རྣམ་པ་ཚོ་དེ་ནས་ད་ང་ཚོ་དེ་རིང་དེ་ནས་མཐོ་སྒང་བཟའ་བཏུང་རིག་གནས་ཐེངས་གསུམ་པ་དེ་དེ་ནས་ཡང་ང་ཚོ་ཚང་མ་གི་དེ་ནས་རྒྱབ་སྐྱོར་དང་ཚང་མ་གི་དེ་འབད་པ། དེ་ནས་གཙོ་བོ་ཨ་རི། དེ་ནས་དེ་བོད་ཟས་ཁང་དང་དེ་ནས་དགེ་རྒན་ཀརྨ་བདེ་ལེགས། དེ་ནས་འདིར་ཡོད་གི་དེ་ནས་དེ་ད་དེ་ནས་རྣམ་པ་ཐམས་ཅད་པོ་འབད་པ་ལ་བརྟེན་ནས་དེ་ནས་ང་ཚོ་དེ་རིང་དེ་ནས་ཚོགས་ཐུབ་སོང་། དེ་ནས་དེ་ཡིན་ན་དེ་ཧ་ཅང་གི་དེ་ནས་དེ་དགའ་འོས་པ་དེ་འདྲ་ཟིག་རེད། དེ་ནས་དེ་ད་ང་ཚོ་བོད་གི་དེ་ནས་དེ་བཟའ་བཏུང་རིག་གནས་འདི་ད་དངོས་གནས་དྲང་གནས་བཤད་ན་ཧ་ལས་པ་གི་དེ་ནས་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་ཟིག་ཡོད་པ་དེ་ད་ང་ཚོ་ལོ་ཁ་ཤས་ཀྱི་ནང་ལ་དེ་ནས་དེ་ད་ཞིབ་འཇུག་བྱས་ནས་དེ་འདྲ་ལྟ་ཡོང་དུས། དེ་ནས་ང་ཚོ་དངོས་གནས་དྲང་གནས་གི་དེ་ནས་དེ་ད་ལྟ་འདྲ་ཡིན་ན་ཚང་མ་གི་དེ་ནས་ངོས་ཟིན་ཡག་པོ་ཟིག་དེ་ནས་དེ་ད་ཡོང་གི་ཡོད་རེད། སྔ་མ་འདྲ་ཡིན་ན་དེ་ནས་ད་མི་མང་པོ་ཟིག་གི་བསམ་ལ་ད་ང་བསམ་ན་ང་ཚོ་དེ་ནས་བོད་གི་བཟའ་བཏུང་ཟེར་ན་དེ་ནས་ད་ནམ་རྒྱུན་དེ་ནས་ཚང་མ་གི་ཟ་ཁང་ནང་ལ་ཡོད་པའི་དེ་འདྲའི་གི་ད་སྣ་ཁ་10་ཁ་15་དེ་འདྲའི་མ་གཏོགས་པ་ཅིག་གཞན་པ་མང་པོ་ཟིག་ཅིག་མེད་པ་འདྲ་བོ་གཞན་པ་གི་དེ་འདྲའི་བསམ། ང་ཚོ་ཡང་དེ་འདྲའི་བསམ་ནས་དེ་འདྲའི་བསམ་གི་ཡོད་རེད། དེ་ཡིན་ནའང་དེ་གི་ད་ད་ལྟ་ང་ཚོ་དེ་ནས་ཞིབ་ཏུ་ལྟ་ཡོང་ན་དེ་ང་ཚོ་རང་གི་དེ་ནས་དེ་གི་ད་རིག་གནས་ལ་རྒྱུས་ལོན་ཡག་པོ་མ་ཡོང་བ་དེ་གི་དེ་འདྲའི་གི་གནད་དོན་རེད་འདུག་མ་གཏོགས་པ་དེ་ནས་ད་བཟའ་བཏུང་ཟིག་ལ་དེ་གི་བསམ་བློ་བཏང་ན་དངོས་གནས་དྲང་གནས་ཧ་ལས་པ་གི་དེ་ནས་ཕུན་སུམ་ཚོགས་པ་རེད། དེ་ནས་ད་ང་ཚོ་དེ་ནས་དེ་གི་ད་འདི་ཕྱི་ལོ་2019་གི་ལོ་ནས་དེ་ནས་དེ་གི་ད་ལྟའི་བར་དུ་ནས་དེ་གི་ད་བཟའ་བཏུང་རིག་གནས་གི་དེ་ནས་དར་སྤེལ་གི་ཆེད་དུ་དེ་གི་ད་ཚང་མ་གི་འབད་པ་དེ་ནས་བྱས་ནས་དེ་ནས་ད་ལོ་བརྒྱད་ད་དེ་འདྲ་ཟིག་དེ་ནས་དེ་གི་རེད་སོང་འདུག་དེ་ནས་འདས་པའི་ལོ་ཟླ་འདི་དག་གི་དེ་གི་ནང་ལ་ད་ང་ཚོ་ཡིན་ན་དེ་ནས་རིན་པ་མེད་པའི་དེ་ནས་ལས་ཀ་མང་པོ་ཟིག་དེ་ནས་དེ་གི་བསྒྲུབས་ཡོད་ནི་རེད། དེ་གི་ད་ང་ཚོ་ལས་ཀ་མང་པོ་དེ་ལ་དེ་གི་རིན་པ་བཏང་ནི་དེ་ནས་དེ་ལ་ཁེ་ད་ཅིག་ཅིག་ཡོད་མ་རེད། དེ་གི་ཚང་མ་རིན་མེད་ཀྱི་ཐོག་ནས་ལས་ཀ་བསྒྲུབས་པ་དེ་རེད། དེ་ནས་ཁེ་མེད་པའི་འགྲོ་སོང་མང་པོ་ཟིག་དེ་ནས་དེ་གི་བཏང་ཡོད་རེད། དེ་གི་ད་བཟའ་བཏུང་གི་ཐོག་ལ་དེ་ནས་དེ་གི་ད་ལས་ཀ་ལས་རྒྱུ། ཚོགས་འདུ་ཚོགས་རྒྱུ། བགྲོ་གླེང་བྱེད་རྒྱུ། འགྲན་བསྡུར་དེ་ནས་དེ་གི་སྤེལ་རྒྱུ། འདི་ཚོ་ཚང་མ་དེ་ནས་དེ་གི་ད་ཕར་འགྲོ་སོང་ཏག་ཏག་མ་གཏོགས་པ་ཕྱིར་དེ་ནས་དེ་གི་ཚུར་ད་དེ་ནས་དེ་གི་ཁེ་སྐར་མ་གང་ཡང་མེད་མཁན་དེ་འདྲའི་གི་དེ་ནས་ད་ལས་ཀ་རེད། དེ་གི་དེ་ནས་དེ་ཡིན་ན་ཁེ་མེད་པའི་དེ་ནས་འགྲོ་སོང་ཡང་དེ་ནས་ད་མང་པོ་ཟིག་དེ་ནས་བཏང་ཡོད་རེད། དེ་ནས་སྔ་ཕྱིར་དེ་ནས་བོད་ཟས་གི་དེ་ནས་དེ་གི་ད་ལས་ཀ་འདིའི་ནང་ལ་དཔེར་ན་ང་རང་འདྲ་ལ་དེ་ནས་དེ་གི་བསམ་བློ་བཏང་པ་ཡིན་ན་དེ་ནས་ད་རིག་གནས་གི་ཆེད་རེད་མ་གཏོགས་པ་གཞན་པ་དེའི་ནང་ལ་དེ་ནས་ཁེ་ད་དེ་ནས་གི་དེ་འདྲའི་གི་དོན་དག་ཅིག་ཅིག་ཡོད་མ་རེད། དེ་ཁྱེད་རྣམ་པ་ཚོ་བོ་དེ་ནས་ཧ་གོ་བ་དེ་རེད། ང་འདིའི་ནང་ལ་དེ་ཟས་ཁང་ནི་མེད། གཞན་པ་ཟས་ཁང་གི་ནང་ལ་བཞག་ནས་བཞུགས་ནས་དེ་ནས་མ་རྐང་བཞག་ནས་དེ་ནས་དེ་གི་རྐང་སྐར་ལེན་པ་འདྲ་བོ་དེ་འདྲའི་ནི་མེད། ཅིག་ཅིག་མེད། ཡིན་ན་ཡང་དེ་ནས་དེ་གི་ད་ལས་ཀ་འདིའི་ནང་ལ་ད་དཔེར་ན་ང་ཚོ་དེ་རིང་གི་ཚོགས་འདུ་འདྲ་བོ་འདི་འདྲའི་ད་བགྲོ་གླེང་ད་འཆར་གཞི་ད་དེ་འདྲའི་གི་ནང་ལ་དེ་ནས་ད་སྐར་མ་50་ལྷག་ཟིག་ཐེངས་མ་50་ལྷག་ཟིག་དེ་གི་བཞུགས་ཚར་འདུག་དེ་གི་ད་འདིའི་ནང་ལ་དེ་ནས་དེ་དག་ཐམས་ཅད་ཀྱི་དམིགས་ཡུལ་དེ་གང་རེད་ཟེར་ན། དམིགས་ཡུལ་ཉག་གཅིག་དེ་དེ་ནས་གང་རེད་ཟེར་ན། ང་ཚོ་གི་བཟའ་བཏུང་གི་རིག་གནས་འདི་ཡག་པོ་དེ་ནས་དེ་གི་དར་རྒྱས་ཡོང་ཡ། དེའི་ཆེད་དུ་ཡིན་ཟེར། ལྷག་བསམ་རྣམ་དག་ཡིན། དེ་མ་གཏོགས་པ་གཞན་པ་ཅིག་ཅིག་ཡོད་མ་རེད། ཡིན་ནའང་དེ་གི་དེ་ལ་ད་ང་ཚོ་མི་མང་པོ་ཟིག་མཉམ་འཛོམས་བྱེད་དགོས་རེད། མཉམ་འཛོམས་བྱས་ནས་དེ་ནས་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་མ་གཏོགས་པ་གཞན་པ་ཡོང་གི་མ་རེད་དེ། དེ་འདྲ་ཡིན་དུས་དེ་གི་དེ་ནས་ང་ཚོ་དེ་གི་ད་དེའི་ནང་ལ་གཙོ་བོ་དེ་ནི་དེ་གི་ད་གཅིག་ཏུ་དེ་ནས་དེ་གི་ད་གདམས་པ་དེ་ནས་འདི་རྒན་ཀརྨ་བདེ་ལེགས་ཀྱི་ཁོང་གི་དེ་ནས་འདིའི་ཐོག་ལ་སྔ་མ་དེ་ནས་དེ་གི་ཞིབ་འཇུག་བྱས་པའི་དེ་གི་འདིའི་ལས་ཀ་མང་པོ་ཟིག་དེ་གི་ད་འདིའི་ནང་ལ་ང་ཚོ་དེ་གི་གྲུབ་འབྲས་ད་ལྟ་ཐོན་ཡོད་རེད། དེ་གི་དེབ་དེའི་ནང་ལ་ང་ཚོ་ད་བོད་ཟས་ལོ་དང་པོ་ང་ཚོ་དེ་གི་ཚོགས་པའི་གནས་སྐབས་ནས་དེ་གི་ཚང་མ་ལ་སྙན་ཞུ་ཕུལ་སོང་བ་དེ་ནས་དེ་གི་ད་དེའི་ནང་ལ་ང་ཚོ་བོད་ཟས་600་དང་སྲོལ་རྒྱུན་གྱི་དེ་ནས་ཟ་མ་600་དང་ལྷག་ཙམ་གྱི་དེ་ནས་ཟ་མ་བཟོ་ཚུལ་གྱི་དེ་ནས་དེ་གི་ཚོ་ཐོ་དེ་དེ་ནས་མཚོ་སྔོན་དཔེ་སྐྲུན་ཁང་ལ་སྤྲད་ཡོད་རེད། དེ་ཡིན་ན་ཡང་དེ་གི་ད་ང་ཚོ་དེ་དཔེ་སྟོན་ཁང་ཚང་ལ་ཁོ་ཚོ་ཡང་ལས་ཀ་མང་པོ་ཡོད་ས་རེད། ང་ཚོ་རེ་བ་ཡིན་ན་དེ་ནས་དེ་གི་ད་ད་རེས་ཀྱི་ཚོགས་འདུའི་སྐབས་ལ་དེ་ནས་དེ་གི་ཚང་མ་དེ་ནས་པར་སྐྲུན་བྱེད་ཐུབ་ཡ་དེ་འདྲ་ཟིག་གི་དེ་ནས་རེ་བ་བརྒྱབ་ཡིན། ད་དེ་ཐོབ་མ་སོང་། ད་གང་ལྟར་དེ་ནས་ལོ་མཇུག་ཕྱིན་ཆད་ལོ་གསར་བ་གི་དེ་གི་ནང་ལ་མ་ཐོན་གོང་ནས་དེ་ནས་དེ་གི་ད་དེབ་དེ་དེ་ནས་ཐོན་ཡོང་གི་རེད། ཐོན་ཡོང་དུས་དེ་ནས་རྣམ་པ་ཚོ་གི་ལག་ལ་དེ་ནས་ཕུལ་ཡོང་གི་རེད། དེ་གཙོ་བོ་རྒན་ཀརྨ་བདེ་ལེགས་ད་དེ་ནས་དེ་ང་ཚོ་གི་དེ་ནས་དེ་གི་སློབ་གྲྭ་གི་དེ་ནས་ཕྱོགས་རེད། དེ་ནས་དེ་གི་ཨ་རི་གི་དེ་ནས་བོད་ཟས་རེད། དེ་ནས་དེ་ཕྱོགས་གསུམ་གི་དེ་ནས་མཉམ་འབྲེལ་བྱས། གཙོ་བོ་དེ་རྒན་ཀརྨ་བདེ་ལེགས་ཁོ་རང་གི་དེ་ནས་ད་གཙོ་བོ་བྱས་ནས། ཁོ་རང་གི་དེ་ནས་སྔ་མ་དེ་ནས་བཟའ་བཏུང་གི་སྐོར་ལ་དེ་ལས་ཀ་ལས་ཚར་ཡ་ད་དེ་ནས་དེ་གི་ཞིབ་འཇུག་བྱས་ཚར་ཡ་དེ་ཚོ་དེབ་ཐོག་ལ་དེ་ནས་དེ་གི་ད་བཀོད་ནས་ད་དེ་འདྲའི་བཟོ་ལུགས་ད་ཚང་མ་དེ་ནས་བཟོས་ཡོད་རེད། དེ་ནས་དེ་ཚོ་ང་ཚོ་དེ་གི་ད་དེ་དེ་དང་དེ་ནས་ད་ད་ལོ་འདྲ་ཡིན་ན་ང་ཚོ་དེ་གི་ཐེངས་དང་པོ་ང་ཚོ་མདོ་དབུས་ཁམས་གསུམ་གི་ནི་དེ་ནས་དེ་གི་བོད་ཟས་གི་འགྲན་བསྡུར་དེ་གསེར་རྟ་ལ་དེ་ནས་སྤེལ་ཐབས་སོང་བ་དེ་ང་རང་གི་དཔེ་དེ་ནས་དེ་གི་ད་འདུན་པ་ ཆེན་པོ་ཟིག་ཡིན། དེ་སྔ་མ་ནས་དེ་འདྲ་ཟིག་སྤེལ་ཐུབ་ན་བསམ་གྱི་བསམ་བློ་དེ་དེ་འདྲ་དེ་ཧ་ཅང་གི་དེ་རེ་འདུན་ཆེན་པོ་ཡོད། དེ་ནས་ད་ལོ་དེ་ནས་ཁྱེད་རྣམ་པ་ཚང་མ་དེ་ནས་དེ་ལ་མཉམ་ཞུགས་བྱས་ནས་ང་ཚོ་ཚང་མ་གི་མཉམ་དུ་དེ་ནས་ད་ལས་ཀ་བསྒྲུབས་ནས་དེ་ནས་དེ་ཡག་པོ་ཟིག་དེ་ནས་ད་འཛོམས་སོང་བ་དེ་རེད། དེ་ཡིན་ན་དེ་ནས་དེ་ང་ཚོ་གི་ཡང་ལས་ཀ་ཧ་ལས་པ་གི་དེ་ནས་གལ་ཆེན་པོ་ཞིག་རེད། མ་འོངས་པ་ལ་དེ་འདྲའི་མང་པོ་ཡོང་གི་རེད། དེ་ང་ཚོ་དེ་ནས་རིག་གནས་ཡར་རྒྱས་བཏང་ཡ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གི་ཡོད། དེ་འདས་པའི་ལོ་རྒྱུས་རེད། ད་དེ་རིང་གི་ང་ཚོ་དེ་ནས་བརྗོད་བྱ་གི་གཙོ་བོ་དེ་གང་རེད་ཟེར་ན། དོན་དག་ཁ་ཤས་ཟིག་འདུག་དེ་ནས་ད་ཁ་ཤས་ཀྱི་ནང་ནས་དང་པོ་དེ་ང་ཚོ་བོད་ཟས་ཀྱི་དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་དེ་ནས་ད་མ་ཉམས་པ་དེ་བྱེད་དགོས་འདུག་ཟེར་རེད། དེ་ནས་དེ་ད་རེས་གོང་ལ་དེ་ནས་ད་རྒན་ཚེ་པོ་རེད། ཁོང་རྣམ་པ་ཚང་གི་ཡང་དེ་ནས་གསུངས་སོང་བ། དེ་ད་ང་ཚོ་འདི་ནས་ཅིག་དེ་ནས་ད་བོད་ཟས་བཟོ་གི་ཡིན་ཟེར་ཅིག་ཡར་ལས་མར་ལས་ལས་རྗེས་མ་བོད་ཟས་ཟེར་ཅིག་ཅིག་དེ་གི་མཛུབ་བཙུགས་ས་ཅི་ཡང་མེད་པ་རེད་ནས་ཚང་མ་དེ་ནས་ད་མི་རིགས་གཞན་གི་ཟ་མ་དེ་འདྲའི་རེད་འགྲོ་གི་ཉེན་ཁ་ཡང་དེ་ནས་དེ་མེད་པ་ཟིག་མ་རེད། དེ་རེད། དེ་འདྲའི་ཟིག་རེད། དེ་སྤྱིར་བཏང་ང་ཚོ་དེ་ནས་དེ་ཚོང་གང་དང་གང་ཡིན་ན་གཙོ་བོ་དེ་ཁྲོམ་ར་དེ་ལ་བསྟུན་དགོས་ཡོད་རེད། དེ་ནས་དེ་ད་དེ་འདི་ཟ་མ་གི་དེ་ནས་ཁྲོམ་ར་འདྲ་ཡིན་ན་ནི་གང་ལྟར་རང་དེ་མི་གི་དེ་མི་རེད་མ་གཏོགས་པ་གཞན་པ་ཅི་ཡང་མ་རེད། དེ་ཡིན་ན་མི་གི་ཟ་རྒྱུ་རེད། དེ་འདྲ་ཡིན་དུས་ཡང་ང་ཚོ་སྤྱིར་བཏང་གི་དེ་ཁྲོམ་ར་ལ་བསྟུན་དགོས་ཡོད་རེད། ད་ཡང་ཧ་ཅང་གི་དེ་ནས་དེ་བསྟུན་ཆེ་སོང་ན། དེ་ནས་ད་ང་ཚོ་རང་གི་དེ་ནས་ད་ཁྱད་ཆོས་དེ་གང་ཡང་མིན་པ་ད་ཡར་ལས་མར་ལས་མང་པོ་བཟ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 ོ། མཚོ་སྔོན་གི་ཟ་མ་ཚང་མ་དེ་ནས་མཚོ་སྔོན་གི་ཕྱོགས་གི་དེ་ནས་ད་མི་རིགས་གཞན་པ་གི་ཟ་མ་འདྲ་བོ་རེད། དེ་ནས་ང་ཚོ་དེ་ནས་ཁམས་ཕྱོགས་དང་འདི་ཚོ་གི་དེ་ནས་ད་ཟ་མ་ཚང་མ་དེ་ནས་སི་ཁྲོན་གི་ཟ་མ་འདྲ་བོ་འདི་འདྲ་རེད་སོང་ན། དེ་ནས་ང་ཚོ་ད་ལས་ཀ་ལས་ལས་ལས་ཅིག་འབད་པ་བྱས་བྱས་བྱས་ཅིག་ཡར་ལས་མར་ལས་མང་པོ་བཟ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 ོ་མཇུག་ཏུ། ད་ནི་ད་བོད་གི་ཟ་མ་དེ་མར་བརླག་ནས་ཅིག་ཅིག་མེད་པ་དེ་འདྲའི་གི་ང་ཚོ་དེ་འདྲའི་བཟོ་རྒྱུ་ཡང་ཉེན་ཁ་འདུག་རེད། དེའི་ཐོག་ལ་ང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས། དེས་ན་ངས་དེ་རིང་ཟེར་གྱི་དོན་དག་གི་བརྗོད་བྱ་དང་པོ་དེ་དེ་ཡིན། དེ་ནས་སྐབས་དང་པོ་ང་ཚོ་ཚོགས་པའི་གནས་སྐབས་ན་ཡང་དེ་ནས་ད་དེ་རྣམ་པ་ཐམས་ཅད་ལ་ང་ཚོ་བོད་ཟས་དེ་གང་འདྲ་ཟིག་ལ་ཟེར་གི་རེད་ཟེར། ཆི་ཟིག་ལ་བོད་ཟས་ཟེར་གི་རེད། བོད་ཟས་གི་ཁྱད་ཆོས་དེ་གང་རེད། དེའི་ཐོག་ལ་ང་ཚོ་ཡིན་གཅིག་མིན་གཅིག་དེ་ནས་ད་དེ་གཏན་འཁེལ་ཟིག་བཟོ་དགོས་འདུག་ཟེར་ནས་དེ་ནས་བཤད་པ་རེད། ད་དེ་ཚང་མ་ལ་སྙན་ཞུ་དེ་འདྲའི་ཕུལ་བ་རེད། ད་ཡིན་ནའང་དེ་ནས་ད་ཡག་པོ་བཟོ་དེ་ནས་ཡོང་མ་སོང་བ་རེད། ད་ཡིན་ནའང་དེ་སྐྱོན་མི་འདུག་ང་ཚོ་རིམ་གྱིས་ད་ག་ལེ་ག་ལེ་བསྟར་དགོས་འདུག་དེ་ཡིན་ན་ངས་བསམ་བློ་བཏང་ན་འདི་ནང་ལ་ཁ་ཤས་ཟིག་འདུག་ད་འདི་ང་ཚོ་ཚང་མ་གི་ཧ་གོ་ཡ་དེ་རེད་མ་གཏོགས་པ་འདི་ནང་ལ་མ་གོ་ཡ་དེ་འདྲའི་གསར་བ་ཅིག་མི་འདུག་དང་པོ། བཟའ་བཏུང་གི་རྒྱུ་ཆ་གཙོ་བོ་རྣམས་དེ་ནི་བོད་རང་གི་ཡུལ་ནས་ཐོན་པ་ད་དེ་འདྲ་ཟིག་ཡིན་དགོས་ཀྱི་རེད་ཟེར་ཏེ། ང་ཚོ་བོད་ཟས་བོད་ཟས་ཟེར་ན་ཐོག་མར་དེ་ནི་ད་བཟའ་བཏུང་གི་རྒྱུ་ཆ་དེ་ང་ཚོ་བོད་རང་གི་ས་ཆ་ནས་ཡོང་དགོས་ཀྱི་རེད་ཟེར། དཔེར་ན་རྒྱ་གར་གི་དེ་ནི་ཟ་མ་ཁྲིན་ཏུའུ་ལ་ཡང་ཟ་གི་འདུག་ཀྲུང་གོ་རྒྱལ་ཁབ་ཀྱི་གྲོང་ཁྱེར་སོ་སོ་ལ་དེ་གི་འདུག་རེད། དེ་ཡིན་ནའང་དེ་ནི་དཔེར་ན་དེ་ཁོ་ཚོ་གི་དེ་ནི་ད་རྒྱ་གར་གི་འབྲས་འདྲ་ཡིན་ན་དེ་ནི་ཁོ་ཚོ་གི་ས་ཆ་ན་ཡོད་པ་དེ་དེ་ནི་ད་འདི་ལ་ཁྱེར་ཡོང་ནས་དེ་ནི་ད་དེ་བཟོ་གི་འདུག་བ། དེ་འདྲ་བ་ཟིག་གི་དེ་ནི་ད་ཟ་མ་མང་པོ་ཟིག་གི་དེ་འདྲའི་བཟོ་གི་རེད། དེ་ཡིན་ན་དེ་ནི་ད་རྒྱུ་ཆ་ཡོངས་སུ་རྫོགས་པ་ཚང་མ་དེ་ནི་ཁྱེར་ཡོང་དགོས་ན་ཁབ་ལས་ཁག་པོ་རེད་ར། ཡིན་ན་རྒྱུ་ཆ་གི་གཙོ་བོ་རྣམས་ཟེར་དེ་ནི་རྒྱུ་ཆ་གི་གཙོ་བོ་དེ་ཚོ་ད་ང་ཚོ་བོད་རང་གི་རྒྱུ་ཆ་ཡིན་པ་དེ་འདྲ་ཟིག་དགོས་ཀྱི་རེད། དེ་འདྲ་ཡིན་ན་དེ་ངས་ལྟ་ན་དེ་ནི་བོད་ཟས་གི་དེ་ནི་ད་ཁྱད་ཆོས་ཟེར་དགོས་ན་ཐུན་མོང་མ་ཡིན་པ་གཅིག་དེ་དེ་ཡིན་པ་ཡིན་ས་རེད་བསམ་གི་འདུག་གི་རེད། འདིའི་ཐོག་ལ་ད་རེས་ང་ཚོ་ཉི་མ་ཁ་ཤས་ཀྱི་ནང་ལ་བགྲོ་གླེང་མང་པོ་དེ་ནས་བྱེད་དགོས། ཁྱེད་རྣམ་པ་གི་བསམ་བློ་ཐོག་ནས་སོ་སོ་རང་གི་བསམ་ཚུལ་ག་འདྲ་ཡོད། དེ་ནས་ང་ཚོ་ཡང་བསམ་ཚུལ་ད་ལྟ་བ་ད་དེ་འདྲ་ཟིག་བཤད་ནས་འདུ་ཤེས་ཟིག་བཤད་ན་ཡང་ཡོང་གི་མ་རེད། ལག་ལེན་ང་ཚོ་ག་འདྲ་འདེབས། ད་རེས་སྐབས་སུ་ང་ཚོ་དེ་འདྲ་བཤད་དགོས་གི་རེད་ནི། དེ་ཡིན་ན་ཁྱེད་རྣམ་པས་བསམ་བློ་བཏང་རོགས་གྱིས། དེ་དོན་དག་གཅིག་རེད། དེ་ནས་གཉིས་པ་དེ་དེ་ནས་བྲོ་རྫས་རེད། དེ་བྲོ་རྫས་ཡང་གཙོ་བོ་རྣམས་དེ་ནས་ད་ཀྱང་ད་བོད་རང་གི་ཡུལ་ནས་ཐོན་པའི་སྲོལ་རྒྱུན་བྲོ་རྫས་ཡིན་དགོས་གི་འདུག་མ་གཏོགས་པ། ཅི་རེད་ཟེར་ན་ང་ཚོ་གི་དེ་ཟ་མ་གི་རྒྱུ་ཆ་དེ་དེ་བོད་གི་དེ་ནས་ཟ་མ་ངོ་མ་དེ་ཡིན་ན་ཡང་རེད་བ། དེའི་ནང་ལ་བཏབ་ཡག་གི་དེ་ནས་བྲོ་རྫས་དེ་ཚོ་ཚང་མ་དེ་གཞན་པ་གི་བྲོ་རྫས་དེ་ནས་མང་པོ་བཏབ་བཞག་ན། དེ་ནས་ཁ་ནང་ལ་ཟ་བའི་གནས་སྐབས་ན་གཙོ་བོ་དེ་ནས་ཁ་ནང་ལ་ཡོང་རྒྱུ་དེ་བྲོ་རྫས་གི་བྲོ་བ་དེ་རེད། དེ་ནས་དེ་རིགས་ཡིན་དུས་ད་ང་ཚོ་བོད་གི་དེ་ནས་བྲོ་བ་དེ་མེད་པ་ཆགས་ནས་དེ་གཞན་པ་ཟིག་གི་དེ་ནས་བྲོ་བ་དེ་འདྲའི་འདྲ་བོ་དེ་ནས་ད་ཆགས་འགྲོ་གི་རེད། དེ་དཔེར་ན་དེ་ནས་ད་སི་ཁྲོན་གི་ཡིན་ན་དེ་ནས་ད་གཙོ་བོ་དེ་ནི་ད་ཁོ་ཚོ་གི་ཁྱད་ཆོས་འདྲ་བོ་དེ་མ་ལ་ཟེར་དུས་དེ་ནས་ཚ་བ་དང་སྦྲིད་པ། ཚ་སྦྲིད་དེ་གཉིས་ཀ་རེད། དེ་ནས་དཔེར་ན་ང་ཚོའི་དེ་ནས་བོད་གི་ཟ་མ་ནང་ལ་དེ་འདྲའི་མང་པོ་ཟིག་བརྒྱབ་བཞག་ད། དེ་ནས་རྒྱུ་ཆ་དེ་ནས་བོད་གི་ཡིན་མ་ཡིན་ཅི་ཡང་མི་འདུག་ག་བྲོ་བ་དེ་དེ་ནས་གཞན་པ་ཟིག་ཆགས་འགྲོ་གི་འདུག་རེད། དེ་འདྲ་ཡིན་དུས་དེ། ང་ཚོ་དེ་ནས་ད་འདི་བྲོ་རྫས་དེ་ཚོ་ཡང་ད་གཙོ་བོ་དེ་ང་ཚོ་བོད་གི་རང་གི་ཐུན་མོང་མ་ཡིན་པའི་དེ་ནས་ཁྱད་ཆོས་དང་ལྡན་པ་དེ་འདྲ་ཟིག་དགོས་གི་འདུག་མ་གཏོགས་པ། བྲོ་རྫས་མང་པོ་དེ་ནས་གཞན་པ་གི་བྲོ་རྫས་མང་པོ་དེ་ནས་བཏབ་བཞག་ན། དེ་ནས་ད་ཚང་མ་ད་བྲོ་བ་གཅིག་པ་ཆགས་འགྲོ། ང་ཚོ་བོད་གི་བྲོ་བ་ཟེར་གྱི་ཟིག་ད་བོད་གི་ཁྱད་ཆོས་ཟེར་གྱི་ཟིག་མེད་པ། ད་ཟ་མ་དེ་གཙོ་བོ་དེ་ཁ་ནང་ལ་ཟ་གི་རེད། དེ་ཡིན་ན་ད་ང་ཚོ་དེ་ཐུན་མོང་གི་ཁྱད་ཆོས་ཟིག་ཡོད་དམ་མེད་དེ་གཞན་པ་མྱི་གཅིག་གིས་ཡང་དེ་ནས་འདི་རིག་གནས་པ་དང་མཁས་པ་གིས་བཤད་ཀྱི་ཟིག་མ་རེད། འདི་གཙོ་བོ་དེ་མི་རང་རང་གི་ལྕེ་ལ་དྲི་དགོས་ཡ་དེ་འདྲ་ཟིག་རེད། དེ་གི་རེད། ལྕེ་ལ་དྲི་དགོས་རེད། ལྕེ་ལ་དྲིས་ན་དེ་ནས་དེ་གི་ད་ཁོ་རང་ཟ་མ་གི་དེ་ནས་ཁྱབ་ཁོངས་གི་ནང་ལ་དེ་ནས་ད་དངོས་གནས་དྲང་གནས་དེ་གི་ད་ དེ་ནས་སྐད་ཆ་བཤད་ཀྱི་དེ་ནས་དབང་ཆ་ཡོད་མཁན་དེ་དེ་ནས་ང་ཚོ་མི་སོ་སོ་གི་དེ་ལྕེ་དེ་རེད། དེ་ལྕེ་ཐོག་ལ་ལེན་ཡོང་དུས་དེ་གི་ད་བྲོ་རྫས་གཞན་པ་མང་པོ་དེ་ནས་རྒྱབ་དེ་འདྲ་བྱས་ཞོག་ད་དེ་ནས་གཞན་པ་ཚང་མ་དེ་བྲོ་རྫས་དེ་ཚང་མ་གཅིག་པ་རེད་བ། འདི་ན་ཚོང་ཁང་གི་ནང་ལ་མང་པོ་བཙོང་གི་འདུག་བ། དེ་ཚོ་རྒྱབ་ཞོག་ད། དེ་ནས་དེ་གི་ད་དེ་ནས་དེ་ང་ཚོ་དེ་ནས་རྒྱུ་ཆ་དེ་བོད་གི་ཡིན་ན་མ་ཡིན་ན་དེ་ནས་དེ་གི་ད་བྲོ་བ་དེ་ཚང་མ་གཞན་པ་གི་འདྲེས་འགྲོ་གི་འདུག་དེའི་ཐོག་ལ་ཧ་ཅང་དོ་སྣང་ཆེན་པོ་བྱེད་དགོས་ས་རེད་བསམ་གི་འདུག་དེ་ནས་གཅིག་དང་གཉིས་དེ་དེ་ཡིན། དེ་རེད། དེ་ནས་དེ་གསུམ་དུ་དེ་ནས་ང་ཚོ་དེ་གཡོ་རྩལ་གི་དེ་ནས་གཙོ་བོ་རྣམས་དེ་ད་དེ་ང་ཚོ་དེ་རྒན་ཀརྨ་བདེ་ལེགས་གི་དེབ་གི་ནང་ལ་ཡོད་རེད། ང་ཚོ་གི་དེ་ནས་དེ་བོད་གི་དེ་ནས་གཡོ་རྩལ་དེ་ལ་དེ་ནས་དེ་ད་རྡོག་མ་བཞི་འདྲ་དེ་ནས་དེ་འདྲ་ཟིག་ཡོད་སོང་བ། དེ་འདྲ་ཟིག་རེད། དེ་ད་དཔེར་ན་དེ་ནས་རྒྱ་གི་ཡིན་ན་དེ་ནས་ཟ་མ་ཡོད་ཀྱི་དེ་གཙོ་བོ་དེ་ཁོ་ཚོ་གི་དེ་ནས་དེ་ད་ཚོད་མ་དེ་ནས་གསུར་རྒྱུ་དེ་བརྔོ་རྒྱུ་དེ་རེད་འདུག་བ། དེ་ང་ཚོ་གི་ཡང་དེ་བརྔོ་བརྔོ་བ་རེད། ད་གཙོ་བོ་དེ་དེ་ནས་ད་སྐོལ་རྒྱུ་ད་སྲེག་རྒྱུ་ད་དེ་འདྲའི་སྐོར་ར་དེ་རེད་འདུག་ད་རང་རང་གི་དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་དེ་གཙོ་བོ་དེ་དེ་རྩལ་འདོན་བྱེད་དགོས་ས་རེད་ཟེར། དེ་ཡིན་ན་ད་ང་ཚོ་དེ་ཅིག་སློབ་གྲྭ་འདྲ་དེ་འདྲའི་དེ་གི་ད་ལྟ་ད་མང་པོ་མི་འདུག་ད་དེ་གི་རྗེས་མ་དེ་ནས་དེ་གི་ད་བོད་གི་དེ་ནས་གཡོ་རྩལ་གི་སློབ་གྲྭ་དེ་ནས་དེ་གི་གཞུང་གི་ཡིན་ན་སྒེར་གི་ཡིན་ན་དེ་འདྲའི་མང་པོ་དེ་ནས་ག་ལ་གང་འཚམ་ཡོང་རྒྱུ་རེད། དེ་ནས་མི་སྒེར་གི་ཡང་དེ་ནས་དེ་གི་ཡང་དེ་ནས་གཡོ་རྩལ་གི་དེ་ནས་ཕར་དྲ་ཐོག་ནས་དེ་ནས་རྩ་བའི་འདྲ་ད་དེ་འདྲའི་སློབ་རྒྱུ་ད་དེ་འདྲའི་གི་མང་པོ་ཡོད་ས་རེད། ཡིན་ན་དེའི་སྐབས་སུ་རྣམ་པ་ཚོ་ཡིན་གཅིག་མིན་གཅིག་དང་པོ་ང་ཚོ་དེ་འདྲའི་དེ་ནས་དེ་གི་ད་ང་ཚོ་དེབ་དེ་མགྱོགས་པོ་དེ་གི་ཐོན་གི་རེད། དེ་ཡིན་ན་དེའི་ནང་ལ་ཡིན་གཅིག་མིན་གཅིག་ཅིག་བལྟས་ནས་ང་ཚོ་སྲོལ་རྒྱུན་གི་ཕ་མེས་ཚོ་གི་དེ་ནས་དེ་གི་ད་གཡོ་སྐོལ་བྱེད་ལུགས་དེ་ག་འདྲ་ཟིག་རེད་རེད། དེ་ལ་ལྟ་དགོས་གི་འདུག་མ་གཏོགས་པ་དེ་ལ་མ་ལྟ་ནས་དེ་གི་ད་ང་ཚོ་དྲ་ཐོག་ལ་ཡིན་ན་རེད། གང་ལ་ཡིན་ན་ད་ལྟ་གི་དེ་ནས་དེ་གི་ཟ་མ་བཟོ་ལུགས་དེ་མི་རིགས་གཞན་པ་ཚོ་གི་ཟ་མ་བཟོ་ལུགས་དེ་ཧ་ཅང་གི་དེ་ནས་དེ་གི་ད་ཁྱབ་རྒྱ་ཆེན་པོ་རེད། དེ་ནས་ཤུགས་ཆེན་པོ་རེད། ཁྱབ་རྒྱ་ཆེན་པོ་རེད། རེད་བ། དེ་འདྲ་ཡིན་ཚར་དུས་དེ་ནས་དེ་གི་ད་དེའི་ནང་ནས་བཟོ་ལུགས་འདྲ་བོ་དེ་འདྲ་བྱས་ན། དེ་ནས་ད་ང་ཚོ་དེ་འདྲའི་རྒྱུ་ཆ་དེ་གི་ད་དེ་ནས་བོད་ཀྱི་རྒྱུ་ཆ་ཡིན་མ་ཡིན་ཅིག་མི་འདུག་ཟེར། གཞན་པ་ཟིག་གི་བྲོ་བ་རེད་འགྲོ་གི་འདུག་རེད། དེ་འདྲ་ཡིན་ཚར་དུས་དེ་ནས་དེ་གཡོ་རྩལ་དེའི་ཐོག་ལ་ཡིན་ན་དེ་གི་ད་གཡོ་རྩལ་དེ་དེ་ནས་100%བོ་ཐམས་ཅད་པོ་ང་ཚོ་བོད་ཀྱི་ལྟར་དུ་དགོས། སྲོལ་རྒྱུན་གྱི་ལྟར་དུ་དགོས་ཟེར་ན་དེ་ཟིག་དཀའ་མོ་རེད། ད་ནི་གཙོ་བོ་དེ་ཚོ་ད་ང་ཚོ་དེ་ནས་བོད་ཀྱི་དེ་ནས་ད་ས་ཕྱོགས་ཡུལ་ཕྱོགས་གང་ཡང་རུང་བ་ཟིག་གི་དངོས་སུ་དེ་ནས་དེ་གི་ད་ཞིང་འབྲོག་མང་ཚོགས་ཀྱི་དེ་ནས་ཐབ་ཚང་གི་ནང་ནས་དངོས་སུ་བྱུང་བའི་དེ་གི་ད་དེ་འདྲ་ཟིག་ཡིན་དགོས་ས་རེད་ཟེར། དེ་རེད། དེ་ཡིན་དགོས་ས་རེད། ངས་བསམ་བློ་བཏང་ན་དེ་ནས་གསུམ་པ་དེ་དེ་འདྲ་ཟིག་ཡིན་དགོས་ས་རེད། བོད་ཀྱི་ཟ་མ་ཟེར་ན་ཁྱད་ཆོས་གསུམ་པ་དེ་དེ་འདྲ་ཟིག་ཡིན་དགོས་ས་རེད་བསམ་གི་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་དེ་ཚོ་གསུམ་གི་ནང་ལ་ཕལ་ཆེར་འདུ་འགྲོ་གི་ཡོད་ན་མེད་ན་དེ་འདྲའི་འདྲ་བོ། དེ་ནས་ང་རང་རང་དེ་ནས་དེ་གི་ཐབ་ཚང་གི་ནང་ལ་དེ་ནས་དེ་གི་ཟ་མ་དེ་ནས་ཆུང་ཆུང་ཡིན་པའི་སྐབས་སུ་དེ་ནས་དེ་ངས་འདི་བླ་མ་ཡིད་བཞིན་ནོར་བུ་ལ་དེ་ནས་དེ་གི་ཐབ་ཚང་གི་ནང་ལ་ཟ་མ་མང་པོ་བཟོ་མྱོང་། དེ་རེད། ད་ཡིན་ནའང་ད་ལྟ་འབྲོག་པ་གི་ཟ་མ་འདྲ་བོ་དེ་འདྲའི་མ་གཏོགས་པ་གཞན་པ་སུ་ཡང་བཟོ་མ་རེད། དེ་འདྲ་ཡིན་དུས་དེའི་ནང་ལ་ཅིག་གཞན་པ་མང་པོ་དེ་རང་ཉམས་མྱོང་ཟིག་བཤད་ཡོད་ས་ཅི་ཡོད་མ་རེད། ད་ནི་ད་ཡིན་ན་ཡང་ང་ཚོ་སྤྱིར་བཏང་གི་དེ་གི་ཚང་མ་ལ་དེ་ནས་ལྟ་ནས་རྒྱུས་ལོན་འདྲ་བོ་བྱས་ཡོང་ན་ཕལ་ཆེར་དེ་འདྲའི་འདྲ་ཟིག་ཡིན་ན་མིན་ན་འདྲ་བོ་དེ་འདྲའི་བསམ་གི་འདུག་རེད། དེ་ནས་ཁྱེད་རྣམ་པ་གི་དེ་ནས་དེ་གི་རྗེས་ནས་དེ་གི་ད་དེའི་ཐོག་ལ་རིན་ཐང་དང་ལྡན་པའི་དེ་ནས་བསམ་ཚུལ་དང་དེ་འདྲའི་ལྟ་བ་དང་དེ་འདྲའི་དེ་ནས་གསུང་རོགས་གནང་ཟེར། དེ་ང་ཚོ་ཡིན་གཅིག་མིན་གཅིག་ཏུ་ང་ཚོ་བོད་ཀྱི་དེ་ནས་ཐུན་མོང་མ་ཡིན་པའི་དེ་ནས་བོད་ཟས་ཀྱི་ཁྱད་ཆོས་དེ་ཡིན་གཅིག་མིན་གཅིག་ད་ང་ཚོ་དེ་ནས་དེ་ཡག་པོ་ཟིག་དེ་རྒྱུན་འཛིན་བྱེད་ཐུབ་དགོས་ཀྱི་འདུག་རེད། ཐུབ་དགོས་ཀྱི་འདུག་མ་གཏོགས་པ་ད་དེ་མིན་ན། དེ་ནས་ང་ཚོ་གྲོང་ཁྱེར་ཚོའི་ནང་ལ་ཡིན་ན། བོད་ཟས་ཀྱི་དེ་ནས་དེ་གྲོང་ཁྱེར་འདི་བོད་ཟས་ཁང་ཟེར་ཡ་འདྲ་དེ་འདྲའི་དེ་གཅིག་མང་པོ་ཟིག་ཡོད་ན་ཡང་། དེ་ནས་ད་དོན་གྱི་ཐོག་ལ་དེ་གི་ད་ཁྱད་ཆོས་ཅི་ཡང་མེད་པ་རེད་སོང་ན་དེ་ནས་དེ་གི་ད་དེ་གྱོང་གུད་ཡང་ཆེན་པོ་རེད། ང་ཚོ་ཅིག་ཡར་ལས་མར་ལས་གཅིག་བཟོ་ནས་དོན་གྱི་ཐོག་ལ་བོད་ཟས་ཀྱི་དེ་ནས་དེ་གི་ད་དེ་མིན་ན་དེ་གི་ད་ཅིག་རྒྱ་ཆེན་པོ་ཟིག་མེད་ན་ཡང་དེ་གི་ད་དམངས་ཁྲོད་ལ་ཅིག་ཡོད་རེད། ད་དེ་ནས་ད་ཚང་མ་མེད་པ་ཞིག་བཞག་པ་འདྲ་བོ་དེ་འདྲའི་ཆགས་འགྲོ་གི་འདུག་རེད། དེ་ཡིན་ན་དེ་གི་དེ་གསུམ་པ་དེ་དེ་ཅིག་དེ་ནས་བཞི་བ་དེ་དེ་ནས་དེ་གི་ད་ཕོར་བ་ཡིན་ན་སྡེར་ཁ་ཡིན་ན་ཁ་ཟུར་རེད། དེ་གི་ཁ་ཟུར་ཡིན་ན་ང་ཚོ་ལོ་4000གི་གོང་ལ་ང་ཚོ་གི་དེ་ནས་དེ་གི་ཟ་མ་ཟ་ཡ་གི་དེ་ནས་དེ་གི་ད་དེ་ཁ་ཟུར་ཟེར་ན་ཁ་ལོ་གྲི། དེ་ནས་དེ་གི་ཟས་ཚེབ་ཟེར་ན་དེ་གི་ཚེབ། དེ་ཚོ་ཚང་མ་དེ་དེ་ནས་དེ་གི་ད་ད་ལྟ་ནུབ་ཕྱོགས་གི་དེ་ནས་བེད་སྤྱོད་བྱེད་གི་འདུག་རྒྱུ་དེ་ཚང་མ་ཨ་ན་མ་ན་འདྲ་བོ་དེ་ནས་ང་ཚོ་གི་དེ་ནས་དེ་གི་ད་མེས་པོ་ཚོ་གི་དེ་ནས་བེད་སྤྱོད་བྱེད་རྒྱུ་དེ་དེ་གི་ད་སྔ་མ་བྱེད་གི་འདུག་བ། དེ་རྗེས་ནས་ཡུན་རིང་པོ་ཟིག་ལ་ང་ཚོ་དེ་གི་དེ་ནས་གི་དེ་གི་ད་ད་ལྟ་འདྲ་ཡིན་ན་ཡོད་པ་དེ་གང་རེད་ཟེར་ན་གཙོ་བོ་དེ་ཁ་ཟུར་དེ་རེད། ཁ་ཟུར་དེ་ཁ་ལོ་ཟེར་ན་འདྲ་ཁ་ཟུར་ཟེར་ན་དེ་འདྲ་མི་འདྲ་མང་པོ་ཟིག་འདུག་མ་གཏོགས་པ་གཞན་པ་བེད་སྤྱོད་ཆེན་པོ་ཟིག་བཏང་གི་མི་འདུག་བ། ཡིན་ནའང་དེ་ནས་དེ་སྔ་མ་དེ་འདྲའི་བྱེད་གི་འདུག་ཟེར། ཁ་ཟུར་རེད་ཟེར། དེ་མ་ཡིན་པའི་ཟས་ཆས་སྡེར་མ་ཡིན་ན་གང་ཡིན་ན་ད་དེ་ཚོ་ད་ལྟ་འདྲ་བོ་དེ་ནས་བཟོ་དགོས་ན་དེ་ནས་དེ་ལས་སླ་པོ་རེད། ད་དེ་རྒྱ་ནང་ནས་དེ་ནས་དེ་བཟོ་བཞག་ན་དཀར་ཡོལ་ད་དེ་ཚོ་དེ་བཟོ་བཞག་ན་ཡང་ལས་སླ་པོ་རེད། ང་ཚོ་བོད་གི་ནང་ལ་ཡང་དེ་ནས་དེ་ད་ཡོ་བྱད་ད་འདི་ཚོ་བསྐོར་བ་དེ་དེ་ནས་སྔ་མ་ལས་དེ་ད་ཇེ་མང་ཇེ་མང་དེ་འགྲོ་གི་འདུག་བ། དེ་ནས་འདི་ཚོ་ཡིན་ན་དེ་ནས་དེ་ད་བོད་རང་གི་ཐུན་མོང་མ་ཡིན་པའི་དེ་ཁྱད་ཆོས་དེ་འདྲ་ཡོད་པ་ཟིག་རེད་སོང་ན། དེ་ནས་དེ་ཚོ་བཞི་བོ་དེ་ལ་དེ་མཉམ་དུ་བསྡོམས་ན། ད་དེའི་ནང་ནས་ཟ་མ་རང་གི་ངོ་བོ་ལ་མཚོན་ན་སྔ་མ་གསུམ་དེ་རེད། དེ་ལ་བོད་ཟས་ཟེར་ན་ ཕལ་ཆེར་འགྲིག་གི་མེད་འགྲོ་འདྲ་བོ་དེ་འདྲའི་བསམ་གི་འདུག་རེད། ཡིན་ནའང་ད་རུང་དེ་ལ་ལག་ལེན་གི་ཐོག་ད་དེ་ཡང་དེ་ཚོ་གི་ཐོག་ནས་དེ་གི་ད་ཞིབ་ཆ་མང་པོ་ཟིག་ཡོད་ཀྱི་རེད། ད་ད་རེས་ང་ཚོ་ཚང་མ་གི་མཉམ་དུ་དེ་ནས་བསམ་བློ་དང་བགྲོ་གླེང་བྱས་ནས་ད་ང་ཚོ་འདི་འདྲའི་ཟིག་ལ་བོད་ཟས་ཟེར་གི་རེད་ཟེར་གྱི་དེ་འདྲའི་གི་གཏན་འབེབས་ཟིག་ཡིན་གཅིག་མིན་གཅིག་དེ་གི་དགོས་གི་འདུག་རེད། དགོས་གི་འདུག་དེ་ནས་དེ་འདྲའི་གི་གཏན་འབེབས་ཟིག་ཡག་པོ་ཟིག་ཡོད་སོང་ན། དེ་ནས་ང་ཚོ་མ་འོངས་པ་ལ་དེ་ནས་དེ་གི་ང་ཚོ་དེ་གི་ཟས་ཁང་དེ་སྣ་མ་སྣ་ཚོགས་པ་མདོ་དབུས་ཁམས་གསུམ་ལ་མང་པོ་རེད། དེ་འདྲ་བ་ཟིག་གི་ནི་དེ་ནས་སོ་སོ་གི་ནི་ཡང་དེ་གི་ལས་ཀ་ལས་ལུགས་ཡང་དེ་གི་རྣམ་པ་སྣ་མ་སྣ་ཚོགས་པ་རེད། ད་ཡིན་ནའང་དེ་ཐུན་མོང་གི་དེ་ནས་དེ་གི་རྩ་དོན་གཅིག་གི་ཐོག་ལ་དེ་ནས་དེ་གི་ཡང་འགྲོ་དགོས་འདུག་མ་གཏོགས་པ་ཐུན་མོང་གི་རྩ་དོན་དེ་མེད་སོང་ན་དེ་ནས་ང་ཚོ་དེ་བོད་ཟས་ཟེར་ཡག་གི་དེ་ནས་མཛུབ་བཙུགས་ས་དེ་མེད་སོང་ན་དེ་ནས་ད་ཅིག་ཨོ་དེ་ནས་ཁྱིམ་ཚར་བོ་འདྲ་ཆགས་འགྲོ་ས་རེད། དེ་གི་དེ་གཅིག་ཡིན་ཟེར་རེད། དེ་ཡིན། དེ་དོན་དག་དང་པོ་ཡིན། དེ་ནས་གཉིས་པ་དེ་དེ་ནས་དེ་གི་ད་ང་ཚོ་སྔ་མ་གི་སྲོལ་རྒྱུན་དེའི་ཐོག་ལ་དེ་གི་ད་དེ་གི་ཡར་དེ་ནས་ཡང་ཅིག་དེ་གི་ལེགས་སྒྱུར་དེ་འདྲ་བཟོ་བ་དང་ནི་དེ་གི་ཡང་གསར་གཏོད་བཟོ་ཡ་དེ་རེད། དེ་གི་གཉིས་པ་དེ། གཉིས་པ་བོད་ཟས་ཀྱི་ངོ་བོ་མ་ཉམས་པའི་ཐོག་ནས་ད་ང་ཚོ་བོད་ཟས་ཀྱི་ངོ་བོ་དེ་གསར་གཏོད་ག་འདྲ་བྱས་ན་འདྲ། ལེགས་སྒྱུར་ག་འདྲ་བྱས་ན་འདྲ། ཁོ་རང་གི་ངོ་བོ་དེ་དེ་ནས་མ་ཉམས་པ་ཟིག་དགོས་གི་འདུག་མ་གཏོགས་པ་དེ་ཁོ་རང་གི་ངོ་བོ་དེ་ཉམས་ཚར་སོང་ན། དེ་ནས་ང་ཚོ་དེ་ཅིག་དེ་གི་ད་མི་རིགས་གཞན་པ་ཟིག་གི་དེ་ནས་དེ་གི་ད་འདི་ཟ་མ་འདྲ་བོ་རེད་འགྲོ་གི་རེད། དེ་ནས་དེ་ལ་བརྟེན་ནས་དེ་ནས་དཔལ་འབྱོར་གི་ཡོང་སྒོ་དེ་ནས་དེ་ཟིག་དེ་ཟིག་ཡོང་རྒྱུ་རེད་མ་གཏོགས་པ་རིག་གནས་ཀྱི་ཐོག་ནས་ད་ཅི་ཡང་མེད་པ་རེད་སོང་རེད། དེ་འདྲ་ཡིན་དུས་དེ་ནས་དེ་གི་ད་ང་ཚོ་ཡར་རྒྱས་བཏང་ན་འདྲ་དེ་གསར་གཏོད་བྱས་ན་འདྲ་ཁོ་རང་གི་ངོ་བོ་དེ་མ་ཉམས་པ་དགོས་འདུག་ཟེར། དེ་ཡིན་ན་དེ་ནས་བོད་ཟས་ཀྱི་ངོ་བོ་མ་ཉམས་པའི་དེ་གི་ཐོག་ནས་དེ་ནས་དེང་རབས་ཀྱི་དེ་གི་དགོས་འདུན་དང་དེ་གི་མཐུན་པ། ད་དེང་རབས་ལ་དེ་གི་བསམ་བློ་བཏང་ན་མི་རྣམས་ཀྱི་དེ་ནས་དེ་གི་འཚོ་བ་ཡར་རྒྱས། དེ་ནས་དེ་གི་བསམ་བློ་ཡར་རྒྱས་དང་དེ་ནས་ཤེས་བྱ་དེ་ཚོ་ཚང་མ་ཡར་རྒྱས་དེ་གི་འགྲོ་གི་ཡོད་དུས། དེ་མི་རྣམས་ཀྱི་དེ་ནས་ཟ་རྒྱུ་དང་གོན་རྒྱུ་དང་འདི་ཚོ་གི་ཐོག་ལ་ཡང་སོ་སོ་གི་དེ་ནས་ད་དགོས་འདུན་འདི་ཇེ་མཐོ་ལ་དེ་གི་ད་འགྲོ་གི་ཡོད་རེད། ཚད་གཞི་དེ་ཡང་ཇེ་མཐོ་ལ་དེ་གི་འགྲོ་གི་འདུག་བ། དེ་རིགས་ཡིན་དུས་དེ་གི་དེ་དང་མཐུན་པ་བཟོ་རྒྱུ་དང་། དེ་ནས་ཟས་མགྲོན་རྣམས་ཀྱི་འདོད་པ་དང་དེ་ནས་དེ་གི་ད་ང་ཚོ་དཔེར་ན་ཟ་མ་གང་དང་གང་ཡིན་ན་དེ་རེད། དཔེར་ན་དེ་གི་ད་དེ་དཔེར་ན་ཁྲིན་ཏུའུ་དང་ཁྲུང་ཆིང་གི་དེ་ནས་རྒྱ་ཁོག་འདྲ་ཡིན་ན། དེ་ནས་ཀྲུང་གོ་རྒྱལ་ཁབ་ཀྱི་ས་ཆ་གང་ལ་ཡིན་ན་ཡོད་ཡོད་རེད། ད་ཡིན་ནའང་དེ་ནས་དེ་གི་ད་འདི་ལ་ཡོད་པའི་དེ་ནས་བྲོ་བ་དེ་ད་དཔེར་ན་དེ་ནས་དེ་གི་ཡང་དེ་གི་དཔེར་ན་ལྷོ་ཕྱོགས་འདྲ་དེ་གི་འདི་ཚོ་ཧྲེན་ཀྲེན་འདྲ་འདི་ཚོ་ན་ཡོད་པའི་བྲོ་བ་དེ་ཕྱིར་རྒྱ་ཁོག་ཡིན་ནའང་ཡང་དེ་ཙམ་འདྲ་གི་མི་འདུག་བ། དེ་གི་དེ་འདྲ་མི་འདྲ་བའི་རྒྱུ་མཚན་དེ་གང་རེད་ཟེར་ན་དེ་ཡང་དེ་གི་ས་གནས་དེ་ལ་ཡོད་པའི་མི་རྣམས་ཀྱི་ཡང་ད་དེ་གི་ས་ཆ་འདི་ལ་ཡོད་པ་ལྟ་བུ་དེ་འདྲའི་ངོ་མ་ཟིག་དེ་གི་ཡང་ཁོ་ཚོ་ཡང་དེ་ནས་དང་དུ་ལེན་དང་མ་ལེན་དེ་ལ་ཐུག་འདུག་བ། དེ་འདྲ་བ་ཡིན་ན་དེ་གི་མི་རིགས་སུ་ཡིན་ན་དེ་ཟ་མ་དེ་དེ་རེད། ཁོ་རང་གི་དེ་ཟ་མ་དེ་ད་ས་ཆ་གཞན་ལ་འགྲོ་ཚར་དུས་དེ་ཟིག་འདྲ་གི་མི་འདུག་དེ་འདྲ་ཡིན་དུས་དེ་ནས་དེ་གི་ང་ཚོ་དེ་གི་ད་དེ་ལ་དེ་གི་ཟས་མགྲོན་རྣམས་ཀྱི་འདོད་པ་དང་དེ་ནས་དེ་གི་བསྟུན་པ་དང་དེ་ནས་གཅིག་རེད། དེ་ནས་དེ་གི་ཡུལ་དང་དུས་དང་བསྟུན་དགོས་འདུག་བ། ཡུལ་དེ་དང་ཡུལ་དང་དུས་ཟེར་ཡ་དེ་དེ་དཔེར་ན་ཡུལ་ས་ཆ་དེ་ལ་ཡིན་ན་ད་ང་ཚོ་བོད་གི་དེ་ནས་དེ་གི་ང་ཚོ་དཔེར་ན་བོད་གི་ཟ་མ་འདྲ་ཡིན་ན་དེ་ལས་ཀྱང་དེ་གི་ད་མཐོ་སྒང་གི་དེ་ནས་ཟ་མ་ཡིན་ཚར་དུས་དེ་ལ་དེ་ཙི་བསྒྱུར་བཅོས་མ་བརྒྱབ་ན་དེ་ནས་དེ་གི་ད་ཡང་ང་ཚོ་དེ་ནས་དེ་གི་འདི་ང་ཚོའི་རང་ལུགས་ཡིན། དེ་ནས་དེ་གི་འདི་ང་ཚོ་དེ་ནས་དེ་གི་ད་ཕ་མེས་གི་རིག་གནས་ཡིན་ཟེར་དེ་འདྲའི་ཅིག་དམ་འཛིན་དང་མཁྲེགས་འཛིན་བྱས་ན། དེ་ནས་ཡང་དེ་གི་ད་ཁྲོམ་ར་རྩ་བ་ནས་མེད་པ་རེད་འགྲོ། མི་རྣམས་ཀྱིས་དང་ལེན་མི་བྱེད་པ་རེད། མི་རྣམས་ཀྱིས་དང་ལེན་མ་བྱས་ན་ང་ཚོ་དེ་ནས་འགྲོ་ད་འདི་ཟས་ཁང་ད་འདི་ཟ་མ་དེ་དེ་དཔལ་འབྱོར་དང་འབྲེལ་བ་རྒྱ་ཆེན་པོ་ཡིན་དུས་དེ་ནས་མུ་མཐུད་ནས་འཚོ་དགོས་ན་འཚོ་མི་ཐུབ་པ་དེ་འདྲའི་རེད་ཡོང་གི་འདུག་བ། དེ་འདྲའི་ཡིན་དུས་དེ་གི་ཡུལ་དང་དུས་དང་བསྟུན་ནས་དེ་ནས་སྔར་ཡོད་ལེགས་བསྒྱུར། སྔར་ཡོད་ལེགས་བསྒྱུར་བྱེད་དགོས་འདུག་སྔ་མ་ང་ཚོ་དེ་གི་ད་ད་རེས་དཔེར་ན་ང་ཚོ་རྒན་ཀརྨ་བདེ་ལེགས་དང་ཁོང་རྣམ་པ་གིས་བསྒྲིགས་པའི་ཚོད་ཐོ་དེའི་ནང་ལ་དེ་གི་ང་ཚོ་ཟ་མ་600་དང་ལྷག 600་དང་ལྷག་པོ་དེ་ཚང་མ་སྔ་མ་གི་དེ་མ་གཏོགས་པ་དེའི་ཐོག་ལ་ལེགས་བསྒྱུར་ཟེར་ན་བསྒྱུར་བཅོས་ག་གེ་བརྒྱབ་ཡོད་མ་རེད། ཚང་མ་དེ་སྔ་མ་གི་ང་ཚོ་དེ་ནས་བོད་གི་དེ་ནས་ད་ཕ་མེས་ཚོ་གི་ཐབ་ཚང་གི་ནང་ལ་ག་འདྲའི་འདྲ་བོ་ལས་གི་ཡོད་ན། ཨོ་དེ་ནས་དེ་གི་དེ་གཅིག་པོ་འདྲ་བོ་དེ་ནས་བྱས་ནས་དེ་གི་ད་དེ་ཚོ་དེ་600་བོ་དེ་ལ་ང་ཚོ་དམངས་ཁྲོད་ནས་ཡོང་ནས་དངོས་གནས་དྲང་གནས་བོད་ཟས་ཟེར་ན་ད་དེ་འདྲའི་ཟིག་ལ་ཟེར་གི་ཡོད་རེད། ད་ཡིན་ནའང་དེ་གི་དེའི་བོད་ཟས་དེ་ང་ཚོ་མཐོ་སྒང་གི་ད་གི་ས་ཆ་དེ་ནས་དེ་འདྲའི་ཟིག་ལ་ཟ་བའི་ཟ་མ་དེ་འདྲའི་ཟིག་རེད། དེ་ཡིན་ན་དེ་ནས་དེ་ལ་ལེགས་བསྒྱུར་དེ་ཟིག་མ་བྱས་ན། དེ་ནས་ཡར་ཇེ་བཟང་ཅུང་ཟད་ཙིག་དེ་གི་མ་བཏང་ན་དེ་ནས་དེ་གི་ད་མི་གཞན་པ་གིས་དེ་ནས་ཡང་དང་ལེན་བྱེད་ཐུབ་ཀྱི་དང་མ་ཐུབ་ཀྱི་དེ་ནས་མང་པོ་རེད། དཔེ་བཞག་ན་རྩམ་པ་གཅིག་པོ་ལ་བསམ་བློ་བཏང་ན། དེ་ནས་དེ་གི་རྒྱ་གི་ནང་ལ་ཡིན་ན་མི་ཁ་ཤས་ནི་རྩམ་པ་ལ་ཧ་ཅང་གི་དེ་ནས་དེ་གི་ད་དགའ་པོ་བྱེད་མཁན་དེ་གི་ཡིན་གཅིག་མིན་གཅིག་རྩམ་པ་བོད་ཡུལ་ལ་སོང་ནས་རྩམ་པ་ཐེངས་གཅིག་ཟ་ནས་ད་ཡིན་གཅིག་མིན་གཅིག་རྩམ་པ་ཟ་རྒྱུ་མེད་ན་འདུག་ཐུབ་གི་མི་འདུག་ཟེར་མཁན་དེ་འདྲ་ཡང་མང་པོ་འདུག་མི་ཁ་ཤས་ནི་དེ་ནས་དེ་གི་རྩམ་པ་གི་དྲི་མ་དེ་དེ་གི་བྲོ་ན་རྩ་བ་ནས་དང་ལེན་བྱེད་ཐུབ་གི་མི་འདུག་ཟེར་དེ་འདྲ་འདུག་བ། མར་ཡང་དེ་རེད། དེ་གི་དེ་ཡིན་དུས་ད་གང་ལྟར་ན་དེ་ཚོ་མི་སྒེར་གི་ངོས་ནས་དེ་འདྲའི་འདྲ་མི་འདྲ་སྣ་མ་སྣ་ཚོགས་པ་རེད། ད་ཡིན་ནའང་ད་མི་མང་ཆེ་ཤོས་གི་དེ་ནས་བསམ་བློ་དེ་གང་རེད། དེ་ཡང་ང་ཚོ་གི་དེ་གི་ཡིན་ན་དངོས་གནས་དྲང་གནས་བཤད་ན་འདི་ལ་དེ་ནས་དེ་གི་ཁྲོམ་ར་གི་དེ་ནས་དེ་གི་ད་ཤ་ཏོག་ཟེར་གི་རེད། དེ་གི་ཁྲོམ་ར་གི་ཤ་ཏོག་ཟེར་ན་ཁྲོམ་ར་དེ་ལ་ག་འདྲ་འདྲ་ཟིག་དགོས་གི་འདུག་དེ་ང་ཚོ་ཤ་ཏོག་བྱས་ནས་དེ་གི་ཞིབ་འཇུག་བྱས་ནས་དེ་འདྲ་བྱས་ནས་དེ་ནས་དེ་དང་མཐུན་པ་ཟིག་བྱས་ཆ་ནས། བོད་ཀྱི་དེ་ནས་ངོ་བོ་མ་ཉམས་པའི་ཐོག་ནས་དེ་དང་མཐུན་པ་བཟོ་དགོས་འདུག་བ། ཨོ་དེ་འདྲ་ཡིན་དུས་དེ་ནི་དེ་ལ་ལེགས་སྒྱུར་ཟེར་གི་རེད། ལེགས་སྒྱུར་དགོས་འདུག་ཟེར་གཅིག་རེད། གཉིས་དེ་གང་རེད་ཟེར་ན་དེ་ནི་སྔར་མེད་གསར་གཏོད་དགོས་འདུག་གསར་གཏོད་ག་རེ་དེ་ད་རེས་དགེ་རྒན་འདི་ཡང་དེ་ནི་གསུངས་སོང་བ། ད་ང་ཚོ་དེ་ནི་བཟའ་བཏུང་འདི་གལ་ཆེན་པོ་ཡིན་ལུགས་དང་། མི་རིགས་གཅིག་གི་རིག་གནས་ཀྱི་སྲོག་ཤིང་ཡིན་ལུགས་དང་། མི་རིགས་གཅིག་དེ་ནི་དཔལ་ཡོན་གྱི་ཡར་རྒྱས་སོང་ཡོད་དམ་མེད་དེ་ཚད་མཐོ་མིན་དེ་ཟ་མ་གི་ཐོག་ནས་བཟུང་དགོས་ཡ། ད་འདི་ཚོ་མང་པོ་གསུངས་སོང་བ། དེ་ཚོ་དངོས་གནས་དྲང་ནས་དེ་གལ་ཆེན་པོ་ཆེ་ས་ནས་བཤད་ན་གནད་དོན་ཆེན་པོ་རེད། དེ་ནས་དེ་གསར་གཏོད་བྱེད་དགོས་འདུག་གསར་གཏོད་བྱས་ན་ཡང་དེ་ང་ཚོ་དེ་ཡང་དེ་ད་ངོ་བོ་དེ་བོད་ཀྱི་དེ་ནས་ཟ་མ་མ་འགྱུར་བ་ཟིག་གི་ཐོག་ནས་གསར་གཏོད་བྱེད་དགོས་འདུག་མ་གཏོགས་པ། ཡང་གསར་གཏོད་དེ་ཡང་གཞན་པ་ཟིག་བྱས་བཞག་ན་དེ་ཕན་ཐོགས་མི་འདུག་དེ་སྤྱིར་བཏང་དང་ད་ལྟ་དྲ་ཐོག་ནས་མང་པོ་ཡོད་རེད། ཡར་ལས་མར་ལས་བཟོ་ན་གསར་གཏོད་བྱེད་རྒྱུ་དེ་ལས་སླ་པོ་རེད། ཁ་སང་དེ་རིང་བསམ་བློ་བཏང་ན། ཡིན་ནའང་གསར་གཏོད་བྱས་ན་དེ་ནས་ང་ཚོ་བོད་ཀྱི་དེ་ནས་དང་མཐུན་པ་ཟིག་གི་གསར་གཏོད་བྱེད་དགོས་འདུག་ཟེར། དེ་འདྲའི་སྒོ་ནས་གསར་གཏོད་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་འདིའི་ཐོག་ལ་ད་རེས་ང་ཚོའི་ཚོགས་འདུ་འདིའི་ཐོག་ལ་ཡང་རྣམ་པ་ཚོ་གི་སོ་སོ་གི་ནི་ད་མི་རེ་ལ་སྐར་མ་15་ད་དེ་འདྲའི་གི་ནི་ད་གོ་སྐབས་ཡོད་རེད། ང་ཚོ་ཉི་མ་གསུམ་གི་ནང་ལ་དེ་འདི་སོ་སོ་གི་བསམ་བློ་དེ་ནི་ཡག་པོ་འདོན་ཡ་ད། ཁྱད་པར་དུ་ཡིག་ཐོག་ལ་ཁྱེར་འོང་དགོས་འདུག་ཡིག་ཐོག་ལ་ཁྱེར་འོང་དུས་ང་ཚོ་ཡི་གེ་དེ་ཚོ་ཕྱོགས་གཅིག་ལ་བསྒྲིགས་ནས། རྗེས་མ་དེ་ནས་ང་ཚོ་གི་ད་དེབ་ང་ཚོ་ནང་ཁུལ་ལ་ལྟ་ཡག་གི་དེབ་འདྲ་བོ་དེ་འདྲའི་བཟོ་ན་ཡང་ཡག་པོ་འདུག་དེ་ནས་སོ་སོ་གི་ད་ལྟ་དེ་རིང་འདི་ན་ཡི་གེ་ཡོད་ན་དེ་ཡག་པོ་རེད། མེད་ན་སོ་སོ་གི་ཡིག་ཐོག་ལ་བཞག་ནས་སོ་སོ་གི་བསམ་འཆར་དང་དེ་ནས་སོ་སོ་གི་འདོད་པ་ཡིག་ཐོག་ལ་བཞག་ནས་ཁྱེར་འོང་ན་དེ་ལས་ཀྱང་རེད་མ་གཏོགས། ཡང་ཁ་ཐོག་ནས་ཅིག་བཤད་བཞག་ན་ཡང་བརྗེད་འགྲོ་གི་འདུག་རེད། དེ་ནས་ང་ཚོ་རྗེས་མ་དེ་གི་དེབ་བཟོ་ནས་ང་ཚོ་ནང་ཁུལ་ལ་དེ་གི་ད་འགྲེམས་སྤེལ་བྱེད་ཡ་དེ་འདྲའི་གི་དེ་གི་བཟོ་ན་ཚང་མ་གི་དེ་ནས་དེ་གི་ད་རྒྱུ་ཆ་མ་འོངས་པ་ན་ཡག་པོ་རེད་འགྲོ་གི་རེད། དེའི་ཐོག་ལ་བསམ་བློ་བཏང་རོགས་གྱིས་ཟེར་དེ་རེད། དེ་ནས་ད་དེ་ལ་ད་གསར་འགྱུར་དགོས་ན་ད་བཟོ་ལུགས་དེ་ག་འདྲ་འདྲ་བོ་དགོས་རེད་ཟེར་ན། ད་དོན་དག་ཁ་ཤས་ཟིག་འདུག་ཟེར། ང་རང་གི་བསམ་བློ་བཏང་ན་རེད་བ། ད་འདི་ང་ཚོ་ཚང་ང་རང་ཟེར་ན་འདི་ང་ཚོ་ཚང་མ་གི་ད་ཧ་གོ་བོ་རེད། འདི་གཅིག་དེ་གང་རེད་ཟེར་ན། ང་ཚོ་བོད་གི་དེ་ནས་ཟ་མ་དེ་སྣུམ་ཆེ་བ་དེ་རེད་ཟེར། ད་སྣུམ་ཆེ་བ་དེ་ཁྱད་པར་དུ་འབྲོག་པ་གི་ཟ་མ་ད་དེ་འདྲ་ཡིན་ན། ད་ང་ཚོ་དཔེར་ན་གྲོ་མ་མར་ཁུ་ཟེར་ནི་འདྲ་བོ། ད་དེ་ནས་ད་རྒྱུན་གི་དེ་ནས་ད་མར་གཅིག་དང་ད་མར་ཁུ་ནང་ལ་བཙོ་ཡ་འདྲ། ད་དེ་འདྲ་མང་པོ་ཟིག་ད་འདུག་དེ་ནས་དེ་ཚོའི་སྐོར་བ་དེ་ནས་སྣུམ་ཆེ་བ་དེ་ད་སྤྱིར་བཏང་གི་དེ་ནས་ད་སྣུམ་དེ་ད་ལུས་པོ་ལ་ད་དགོས་དགོས་ཡོད་རེད། དེ་གལ་ཆེན་གཅིག་ད་རེད་འདུག་ད་ཡིན་ནའང་དེ་ནས་བོད་ཀྱི་བཟའ་བཏུང་འགའ་རེའི་ནང་དུ་སྣུམ་མང་ཆེ་སྟེ། ད་དེ་ནི་དེང་སང་གི་མི་མང་པོ་ལུས་ཁམས་དང་འཕྲོད་གི་མི་འདུག་མི་མང་པོ་གི་ལུས་ཁམས་དང་སྣུམ་འདི་ཟ་ཆེ་སོང་ན། དེ་ནས་མི་མང་པོ་གི་དེ་ནས་ད་ལུས་ཁམས་དང་འཕྲོད་གི་ཡོད་མ་རེད། གཅིག་དེ་དེ་རེད། གཉིས་དེ་མི་མང་པོ་གི་ཟ་མ་ཟ་རྒྱུ་འདི་ལའང་དེ་ནས་ད་བཀྲེས་པ་ཟིག་ཡང་དེ་ནས་ཡོད་དགོས་རེད། ད་ཟ་མ་དེ་ཞིམ་པོ་ཟིག་ན་དེ་ནས་ཁོ་ར་ལ་སེམས་གི་ནང་ལ་དེ་ནས་ཟ་མ་དེ་ལ་བཀྲེས་པ་ལངས་ཡོང་དུས། དེ་ནས་ད་ཡིན་གཅིག་དེ་ཟ་མ་དེ་དེ་ནས་ད་ཟ་གི་རེད། དེ་ཟ་ན་ཟ་མཁན་དེ་ཆི་ར་ཟིག་མང་ན་ང་ཚོ་རིག་གནས་དེ་དེ་འདྲ་ཟིག་དར་འཕེལ་འགྲོ་གི་རེད་བ། དེ་ཡིན་ན་དེ་ནས་ད་མར་མང་པོ་ད་དེ་ནས་སྣུམ་ཆེན་པོ་རེད་སོང་ན་མི་རྣམས་ཀྱིས་ཟ་ཐུབ་གི་མི་འདུག་གི་རེད་ད། དེ་ནས་དེ་མི་འཚམ་པ་དེ་ལེགས་བཅོས་བྱ་དགོས་པ། དཔེར་ན་གཅིག་འདྲ་ཡིན་ན་སྣུམ་དེ་ཡག་པོ་བཟོ་དགོས་པ་རེད། གཅིག་དེ་དེ་རེད། གཉིས་དེ་དེ་ནས་ང་ཚོ་དཔེར་ན་མར་འདྲ་ཡིན་ན་དེ་ནས་ད་མར་ལ་དེ་ནས་ད་དྲི་མ་ཆེན་པོ་འདུག་བ། ད་ཁ་ཤས་ཁ་ཤས་ཡིན་ན་མར་གི་དྲི་མ་དེ་ཡང་ཞིམ་པོ་དེ་ནས་ད་ཡིན་སྣང་སྐྱེ་མཁན་དེ་འདྲ་འདུག་གི་རེད། རྒྱ་ད་དེ་ཚོ་ནང་ལ་ཟེར། ད་ང་ཚོ་བོད་འདྲ་ཡིན་ན་མར་གི་དྲི་མ་དེ་ཞིམ་པོ་བརྩི་གི་རེད། ཁ་ཤས་ཡིན་ན་དེ་ནས་ད་ཡང་མར་གི་དྲི་མ་དེ་དེ་ནས་བརྒྱབ་འོང་ན་རྩ་བ་ནས་དེ་ནས་ད་མི་ཚེ་གཅིག་ལ་དེ་ནས་ད་མར་གི་ད་དང་ལེན་བྱེད་མ་ཐུབ་མཁན་དེ་འདྲ་རེད། ང་ཚོ་དེ་ནས་བོད་དཔེར་ན་བོད་གི་རིག་གནས་དང་བོད་གི་ཆོས་དང་འདི་ཚོ་ལ་དཔེ་དེ་ནས་ད་འདི་དགའ་སྤྲོ་ཡོང་མཁན་དང་དང་ལེན་ཡོང་མཁན་འདི་ཚོ་གི་མི་དེ་ཚོ་ནང་ན་ཁ་ཤས་ཟིག་གི་དེ་ནས་ད་མར་གི་དེ་ནས་དྲི་མ་དེ་རྩ་བ་ནས་དེ་ནས་ད་མི་ལོ་20 30་གི་ནང་ལ་ད་རུང་ཡང་དང་ལེན་བྱེད་མ་ཐུབ་མཁན་དེ་འདྲ་འདུག་ད་དེ་འདྲ་ཡིན་ན་དེ་ཚོའི་སྐོར་ལ་ད་ག་འདྲ་བྱེད་དགོས། ང་ཚོ་དེ་ནས་ཚང་མ་གི་དང་ལེན་བྱེད་ཐུབ་ཡ་ཟིག་གི་ཐོག་ལ་བསམ་བློ་གཏང་དགོས་རེད་བ། དེ་ག་འདྲ་བྱེད་དགོས་ས་རེད། དེ་རེད། གཅིག་དེ་དེ་རེད། གཉིས་དེ། ཤ་མང་བ་དེ་རེད། ད་ང་ཚོ་དེ་ནས་ད་ཁྱད་པར་དུ་དེ་ནས་འབྲོག་པ་གི་དེ་ནས་ཟ་མ་ད་དེ་ཚོའི་ནང་ལ་དེ་ནས་ད་ཤ་དེ་ཧ་ཅང་གི་ད་མང་པོ་རེད། ད་བོད་ཀྱི་འབྲོག་ཕྱོགས་ཀྱི་ད་ཟ་མ་འགའ་རེའི་ནང་དུ་དེ་ནས་ཤ་དང་ཚིལ་དེ་ནས་མང་ཆེ་བ་ཧ་ཅང་གི་དེ་ནས་མང་། སྔོ་ད་དེ་ཚོ་ཉུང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 ་ཟིག་མ་གཏོགས་མེད་པ། ད་མང་ཆེ་བ་ད་ཤ་ཚིལ་ཡིན་པ་དེ་འདྲའི་འདྲ་བོ་ད། ཡང་ན་དེ་ནས་ད་ཤ་ཚིལ་རྐྱང་རྐྱང་ཡིན་པ། ད་ཤ་ང་ཚོ་ལོག་ལོག་དེ་ནས་ད་བཙོ་ཡ། སྲོལ་རྒྱུན་གི་ཐོག་ལ་དེ་ཤ་ལོག་ལོག་བཙོ་ཡ། ཨོ་དེ་ནས་ད་གཅིག་དེ་དེ། གཉིས་དེ་དེ་ནས་དེ་གཡུ་རྒྱུ་མ། ཡང་གཡུ་ལ་འདྲ་དང་མི་འདྲ་མང་པོ། རྒྱུ་མ་ལ་འདྲ་དང་མི་འདྲ་མང་པོ་ལ་སོགས་པ་ད་དེ་འདྲའི་མང་པོ་འདུག་གི་རེད། དེ་ནས་དེ་ཚོའི་སྐོར་གི་དེ་ཟ་མ་དེ་ཚོ་ཡིན་ན་ང་ཚོ་དེ་སྔ་མ་ཡིན་ན་ད་གི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟིག་གི་ཐོག་ལ་དེ་ནས་ད་གི་ད་དེ་ནས་བྱུང་བ་དེ་འདྲ་ཟིག་རེད། དཔེར་ན་དེ་ནས་ད་གི་སྔོ་ད་དེ་ཚོ་མང་པོ་མེད་ས། འབྲོག་པ་གི་ས་ཆ་དེ་ནས་འགྲིམ་འགྲུལ་སྟབས་མ་བདེ་ས། དེ་ནས་གྲང་ངར་ཆེན་པོ་ཡིན་ས། འབྲུ་རིགས་ཡང་ད་གི་ཐ་ན་མང་པོ་མེད་ས། དེ་འདྲའི་གི་ད་གི་ད་སྐབས་ལ་ད་ང་ཚོ་ཤ་གི་ཟ་མ་གི་དེ་ནས་གཙོ་བོ་བྱེད་གི་རེད། ད་གི་དེ་མིའི་རིགས་ཚང་མ་སྔ་མའི་དུས་སྐབས་དེ་ལ་ད་གི་དེ་འདྲ་ཟིག་རེད། དེ་ནས་ང་ཚོ་ད་རུང་ཡང་དེ་གི་ད་རུང་ཡང་དེ་ཤ་ལོག་ལོག་ཟ་ཡ་ད་གཡུ་ད་རྒྱུ་མ་ད་དེ་ཚོ་གཅིག་པོ་གི་ཐོག་ནས་བསྡད་ན། ད་རེས་གོང་ན་དགེ་རྒན་གི་སྐད་ཆ་ཟིག་བཤད་ཀྱི་དེའི་ནང་ལ་ཁྱེད་རྣམ་པ་གི་ཡག་པོ་ཟིག་ཉན་ཡོད་ན་མེད་ན་མི་ཤེས་མ་གཏོགས་པ་གཙོ་བོ་གི་ཟེར་ཡ་དེ་དེ་རེད་བོ། ཟ་མ་བཟོ་ཡ་དེ། ཨོ་དེ་ནས་དེ་གི་ད་ཧ་ཅང་གི་ནི་དེ་གི་ད་ཅིག་དེ་གི་ཚད་ཡག་པོ་ཟིག་ལ་ཐུག་ཡོད་དམ་མེད་ཟེར་གྱི་དེ་ཆི་རེད་ཟེར་ན། དཔེར་ན་དེ་གི་མི་རྣམས་ཀྱིས་སྔོན་གྱི་གནས་སྐབས་ན་རི་དྭགས་ད་དེ་ཚོ་བསད་ནས་དེ་ནས་དེ་གི་ད་སྔ་མའི་གནས་སྐབས་ན་གསོན་པོ་ལ་དེ་འདྲའི་ཟ་གི་རེད། ཤ་རློན་པ། ཨོ་དེ་འདྲའི་ཟ་བ་འདྲ་བོ། ད་ཡང་མིན་ན་སྟབས་བདེ་པོ་བདེ་པོ་འགྲོ་བ་མིའི་རིགས་ལ་མེ་དེ་ཡོད་ཚར་བའི་རྗེས་ནས་སྟབས་བདེ་པོ་བྱས་ནས་མེ་གི་ནང་ལ་སྲེག་ནས་དེ་གི་ཟ་ཡ་དང་ཡང་ན་ཅུང་ཟད་ཅུང་ཟད་ཙམ་བཙོས་ནས་ཟ་ཡ་དེ་མ་གཏོགས་པ་གཞན་པ་དེ་ལ་དེ་གི་ད་བཟོ་སྣོན་ཡག་པོ་དེ་ནས་བྱེད་མ་ཤེས་པ་དང་དེ་ནས་ད་དེ་དེ་གི་ད་དེ་མ་ཤེས་པའི་དེ་མི་དེ་འདྲ་བྱས་ནས་ལོག་ལོག་བྱས་ནས་དེ་གི་ཟ་ཡ་དེ་དེ་ཚོ་དེ་སྤྱིར་བཏང་གི་སྔ་མ་སྔ་མ་ཟིག་གི་དེ་ནས་དེ་གི་ད་ཟ་སྲོལ་དང་སྔ་མ་ཟིག་གི་དེ་ནས་དེ་གི་ད་རིག་གནས་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་འདི་ཚོའི་སྐོར་ར་དེ་ད་ང་ཚོ་ཁྱིམ་ཚང་སོ་སོ་གི་རང་རང་གི་ཁྱིམ་གི་ནང་ལ་ད་ཟ་ན་མ་ཟ་ན་དེ་རེད་མ་གཏོགས་པ་ངས་ལྟ་ན་རེད་བ། ང་རང་གི་ལྟ་ན་ང་ཚོ་བོད་དེ་ནས་ད་དེ་བོད་གི་དེ་ནས་ད་གི་བཟའ་བཏུང་གི་རིག་གནས་གསར་བ་འདིའི་ནང་ལ་ད་དེ་ཡིན་གཅིག་མིན་གཅིག་དེ་ནས་བསྒྱུར་བཅོས་སུ་རྒྱབ་དགོས་འདུག་མ་གཏོགས་པ་དེ་ཅོག་ཙེ་གི་ཐོག་ལ་བཞག་ན་ང་ཚོ་སོག་པོ་ད་དེ་ནས་ད་གི་བོད་གི་ད་གི་ཟ་མ་མ་གཏོགས་པ་གཞན་གི་ནང་ལ་ད་དེ་འདྲའི་གི་སྐོར་དུ་ཉུང་ཉུང་རེད། དེ་འདྲ་ཡིན་ན་དེ་ནས་ལྟ་ས་ལ་ཡང་དེ་ནས་དཔེར་ན་ད་གི་ད་ཅིག་ཞ་ཞི་ཆུང་ཆུང་འདྲ་དེ་འདྲའི་ཚོ་རྒྱུ་མ་དང་གཡུ་ད་དེ་ཚོ་ལྟ་བཞག་ན་མང་པོ་ཟིག་སྐྲག་འགྲོ་གི་འདུག་བ། མང་པོ་སྐྲག་འགྲོ་གི་འདུག་དེ་ལྟ་ས་ཡང་མ་ཡག་པ་རེད། ད་གི་དེ་འདྲ་བ་ཟིག་གི་ནི་ད་གི་ད་ཤ་ལོག་ལོག་ད་དེ་ཚོ་ཟ་ན་གཟུགས་པོ་ལ་ཡང་དེ་ནས་རྩ་བ་ནས་དེ་འཕྲོད་གི་ཡོད་མ་རེད། དེ་རིགས་ཡིན་དུས་དེ་ནས་ད་གི་ད་ང་ཚོ་བོ་དེ་ནས་ད་གི་ད་འདིའི་ནང་ལ་ཟ་མ་གི་ནང་དེ་ལ་གང་ལ་ཡིན་ན་དེ་ནས་ཤ་དེ་ཇེ་ཉུང་ལ་ད་གི་གཏོང་ཡང་ད་དེ་དེ་སྤྱིར་བཏང་གི་འཛམ་བུ་གླིང་གི་དེ་ནས་འགྲོ་ཕྱོགས་དེ་འདྲ་ཟིག་རེད། དེ་རིགས་ཡིན་ན་དེ་སྔོ་ད་དེ་ཚོ་ཡར་དེ་ནས་ཇེ་མང་ལ་གཏོང་ཡ། སྔོ་ད་འབྲུ་རིགས་ད་དེ་ཚོ་དེ་ནས་ད་གི་ཇེ་མང་ལ་གཏོང་ཡ་ད་དེ་ནས་ཤ་ཇེ་ཉུང་ལ་ད་གི་གཏོང་ཡ། དེ་དཔེ་ད་གི་གལ་ཆེན་པོ་རེད་འདུག་ཟེར། དེ་གལ་ཆེན་པོ་རེད་འདུག་མ་གཏོགས་པ་ང་ཚོ་དེ་ནས་ད་གི་ད་བོད་ཟས་དེ་ནས་ད་གི་ད་ལས་ནས་དེའི་ནང་ལ་ཤ་མང་པོ་དེ་ནས་བཟོ་བཞག་ན་རེད། མ་འོངས་པ་ལ་དེ་ནས་ད་གི་གཅིག་བྱས་ན་ཡང་ང་ཚོ་ད་གི་བོད་ཟས་དེ་གལ་ཏེ་དར་ཁྱབ་སུ་སོང་ནས་ད་གི་ད་དེའི་ནང་ལ་དེ་ནས་ཤ་ཏག་ཏག་ཅིག་དེ་ཡང་ང་ཚོ་བོད་ཡུལ་ནས་བོད་རང་གི་ས་ཆ་ནས་ཡོང་བ་ཏག་ཏག་དགོས་ཟེར་ན། དེ་ནས་ང་ཚོ་དེ་ནས་བོད་གི་དེ་ནས་ཟོག་དང་ལུག་གི་རྩ་བ་ནས་མི་མ་འདང་ཡ་ད་གི་དེ་འདྲ་ཟིག་ད་གི་ང་ཚོ་གི་ཧ་ལས་པ་གི་བྱ་བ་ཕྱིན་ཅི་ལོག་པ་ཟིག་ལས་ནས་དེ་འདྲ་ཟིག་རེད་འགྲོ་རྒྱུའི་ཉེན་ཁ་ཡང་ཡོད་ཀྱི་རེད། དེ་ཡིན་ན་ང་ཚོ་གི་དེ་ནས་རིག་གནས་དེ་ནས་དར་སྤེལ་བྱེད་ཡ་དེ་ད་གི་རིག་གནས་གང་དང་གང་གི་ནང་ལ་ཡིན་ན་ཡང་དངོས་གནས་དྲང་གནས་ད་གི་རིག་གནས་གི་ཁོ་རང་གི་སྲོག་རྩ་ངོ་མ་འདྲ་བོ་དེ་ད་གི་གཞན་ཕན་རེད། ད་གི་གཞན་ཕན་ད། གཞན་ཕན་ཟེར་ཡ་དེ་ཡང་ད་གི་ད་ང་ཚོ་ད་གི་ད་མ་མཐའ་ཡིན་ནའང་ད་གི་སྲོག་ཆགས་ཚང་མ་གི་སྲོག་ལ་དེ་ནས་ད་གི་ད་བརྩི་འཇོག་བྱེད་དགོས་རེད། ད་གི་བརྩི་འཇོག་བྱེད་དགོས་རེད། དེ་འདྲ་ཡིན་དུས་ད་དེའི་ཐོག་ལ་དེ་ནས་ད་གི་གཟབ་དགོས་འདུག་ཤ་ཇེ་ཉུང་ལ་གཏང་དགོས་འདུག་ཟེར། ཇེ་ཉུང་ལ་གཏང་དགོས་པ་དེ་གཅིག་ནས་ཁོར་ཡུག་སྲུང་སྐྱོབ། གཉིས་ནས་གཙོ་བོ་དེ་ད་གི་མི་རྣམས་ཀྱི་ད་གི་བདེ་ཐང་། གསུམ་ནས་ང་ཚོ་ད་གི་དེ་འདྲའི་ཤ་ལོག་ལོག་དང་འདྲ་མི་འདྲ་དེ་འདྲའི་བཟོས་ན། བོད་ཡུལ་ལ་དེ་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་འདྲ་དེ་འདྲ་བོ་ཅིག་ཉམས་ཚད་འདྲ་དེ་འདྲའི་གི་སྒོ་ནས་ཅུང་ཟད་ཅུང་ཟད་རེ་དང་ལེན་བྱས་ན་དེ་རེད་མ་གཏོགས་པ། སྤྱིར་བཏང་གི་ནམ་རྒྱུན་གི་ད་གི་འཚོ་བ་གི་ནང་ལ་འདི་འདྲའི་ད་གི་ཤ་ལོག་ལོག་དང་དེ་འདྲའི་མང་པོ་ཟ་ནས་དེ་འདྲའི་བྱེད་མཁན་ཟིག་ད་གི་རྩ་བ་ནས་ད་གི་མི་འདུག་ད་གི་དེ་ལ་དགའ་གི་མི་འདུག་ད་གི་མི་མང་པོ་དེ་ལ་དགའ་གི་མི་འདུག་རྒྱུ་མ་དང་དེ་ཚོ་གི་སྐོར་བ་དེ་ལ་དེ་ནས་ད་གི་སྤྱིར་བཏང་ད་རེས་གོང་ལ་བཤད་པ་འདྲ་མི་མང་པོ་ཞིག་གི་དེ་དབྱིབས་མྱིག་གི་ལྟ་ས་ལ་ཡང་དེ་ལ་དགའ་བོ་དང་དེ་འདྲའི་རྩ་བ་ནས་བྱེད་གི་མི་འདུག་ད་གི་དེ་ཡིན་ན་དེའི་སྐོར་དེ་ལ་ང་ཚོ་གཟབ་གཟབ་བྱེད་དགོས། ཤ་ཇེ་ཉུང་གཏང་དགོས་འདུག་ཟེར། དེ་ནས་གཞན་ཡང་གང་རེད་ཟེར་ན་ད་གི་ཚྭ་ལ་སོགས་པ་དེ་ནས་ད་གི་རེད། དཔེར་ན་ཚྭ་ཡིན་ན་ང་ཚོ་ད་དཔེར་ན་ངའི་ཕ་ཡུལ་ལ་དེ་ནས་བྲག་མགོ་གི་དེ་ནས་རོང་བ་གི་ད་གི་ས་ཆ་ལ་ཇ་གི་ནང་ལ་དེ་ནས་ཚྭ་མང་པོ་ད་གི་བླུག་གི་རེད། ད་གི་ཇ་ཟིག་འཐུང་ན་ཡིན་གཅིག་མིན་གཅིག་དེ་ནས་ད་གི་ཚྭ་བླུག་གི་རེད། ད་གི་རེད། ང་ན་ནིང་དེ་ནས་འདི་ནས་སྨན་ཁང་ནང་ནས་ད་གི་དེ་རྒྱ་ཟིག་ལ་ད་གི་ཐུག་སོང་། རྒྱ་སྨན་པ་ཟིག་ལ་ཐུག་སོང་། ད་གི་ཁོ་རང་བོད་ཡུལ་ལ་སོང་ནས་བྲག་མགོ་དང་རྟའུ་དང་དེ་ཚོ་ལ་ཡུན་རིང་པོ་དེ་ནས་ད་གི་ད་འདུག་མཁན་དེ་འདྲ་ཟིག་རེད་འདུག་དེ་ཁོ་རང་ངས་གི་ངོ་ཅི་ཡང་མི་ཤེས། ད་ད་གི་ཁོ་རང་གི་དེ་འདྲ་ཟེར་གི་འདུག་ད་དེ་ཚྭ་ཧ་ཅང་གི་མང་པོ་འཐུང་གི་འདུག་དེ་ཧ་ལས་པ་དེ་ནས་གཟུགས་པོ་ལ་དེ་ནས་ད་གི་ཡག་པོ་མི་འདུག་ཟེར་དེ་འདྲ་ཟེར་གི་འདུག་དེ་རེད། ངོ་མ་རེད། ཚྭ་མང་པོ་འཐུང་བྱས་སོང་ན་དེ་ནས་ང་ཚོ་གི་ད་གི་གཟུགས་ཁྲག་རྩ་ཚང་མ་དེ་ནས་འཁེངས་ནས་དེ་ནས་གནད་དོན་ཧ་ཅང་མང་པོ་ཡོང་གི་འདུག་བ། རོང་བ་གི་ཡིན་ན་ཇ་གི་ནང་ལ་དེ་ནས་ཚྭ་མང་པོ་དེ་གི་བླུག་གི་འདྲ། སྤྱིར་བཏང་ང་ཚོ་གི་དེ་གི་ཟ་མ་གང་གི་ནང་ལ་ཡིན་ན་ཚྭ་མང་པོ་བླུག་ཡ་འདྲ། ད་དེ་ནས་མངར་མང་པོ་དེ་ནས་དེ་གི་བླུག་ཡ། དེ་གི་ཡང་མངར་དེ་ཡིན་ན་ད་དཔེར་ན་ཡང་འདྲ་མི་འདྲ་མང་པོ་དེ་གི་མང་པོ་འདུག་བ། དེ་ཚོ་གི་སྐོར་དེ་ལ་དེ་ནས་དེ་གི་ད་མངར་མང་བ་སོགས་ལ་ཅི་རིགས་ལེགས་བསྒྱུར་བྱ། ད་ང་ཚོ་ཚྭ་རྩ་བ་ནས་དེ་གི་མི་ཟ། མངར་རྩ་བ་ནས་མི་ཟ། ཤ་རྩ་བ་ནས་མི་ཟ་དེ་ཟེར་གི་ཡོད་མ་རེད། ད་ཡིན་ནའང་ཅི་རིགས་པ་དེ་ཚོ་ལ་ལེགས་བསྒྱུར་བསྒྱུར་བཅོས་བྱེད་དགོས། ང་ཚོ་དེ་དུས་རབས་གསར་བའི་དེ་ནས་དེ་གི་བོད་གི་དེ་གི་ད་བཟའ་བཏུང་གི་རིག་གནས་འདི་ཡིན་ན་དེ་ནས་དུས་རབས་གསར་བ་འདི་དང་དེ་ནས་རིག་གནས་དང་ཚང་མ་མཐུན་པ་དེ་འདྲ་དགོས་རེད། དེ་ལ་ལེགས་བསྒྱུར་བྱས་ཏེ་ཟེར། གསོ་བ་ཡང་ན་དེ་ནས་གསོ་བ་རིག་པ་དང་མཐུན་པ་བཟོ་དགོས་འདུག་ཡང་ན་དེ་ནས་ང་ཚོ་དེ་གི་དེང་རབས་དང་དེ་གི་མཐུན་པ། ད་གཉིས་ཀ་ལ་མཐུན་པ་ཟེར་ན་མི་ཆོག་གི་མི་འདུག་དེ་གི་གསོ་བ་རིག་པ་དང་མཐུན་པ་དེ་དེང་རབས་དང་ཡང་སྤྱིར་བཏང་ནས་དེ་གི་མཐུན་ཡོད་རེད། དེ་གི་དེ་ཡིན་དུས། མཐུན་པ་ཟིག་བྱ་དགོས་འདུག་དེ་ཡིན་ན་དེའི་ཐོག་ལ་ང་ཚོ་ག་འདྲ་འདྲ་བཟོ་དགོས་འདུག་ཚད་ལྡན་ག་འདྲ་བཟོ་དགོས་འདུག་དེ་ལ་རྗེས་མ་མ་འོངས་པ་འདིའི་ཐོག་ལ་ང་ཚོ་ལས་ཀ་མང་པོ་ཟིག་ལས་ཀྱིན་འདུག་རེད། ད་གལ་ཏེ་ཚྭ་ཇེ་ཉུང་ལ་བཏང་ཤ་ཇེ་ཉུང་ལ་བཏང་ན་ད་དེ་ལ་ཚད་གཞི་ཟིག་བཟོ་དགོས་འདུག་བ། ད་དཔེར་ན་ང་ཚོ་བོ་དེ་ནས་ད་དཔེར་ན་དེ་ཚོད་མ་ཟིག་ལས་ན་དེའི་ནང་ལ་དཔེར་ན་ད་ཚྭ་ཆི་འདྲ་ཟིག་རྒྱབ་དགོས་རྒྱུ་རེད། དེ་ནས་ད་སྣུམ་ག་འདྲ་ཟིག་དགོས་རྒྱུ་རེད། དེ་ཚོ་སྤྱིར་བཏང་ང་ཚོ་ད་རེས་རྒན་ཀརྨ་བདེ་ལགས་ཁོང་རྣམ་པ་གི་སྒྲུབ་ཀྱི་དེའི་ནང་ལ་ཡོད་རེད། དེའི་ནང་ལ་ཚང་མ་དེ་ཡོད་རེད། ད་དེ་སྲོལ་རྒྱུན་གྱི་ལུགས་སྲོལ་ལྟར་དུ་རེད། ད་ད་ལྟ་མུ་མཐུད་ནས་ང་ཚོ་དེ་འདྲ་བྱས་ན་འགྲིག་གི་དང་མི་འགྲིག་གི། འགྲིག་ན་དེ་ཁོ་རང་གཞིར་བཞག་བྱས་ན་འགྲིག་གི་རེད། མ་འགྲིག་ན་དེ་ལ་དེ་བསྒྱུར་བཅོས་རྒྱབ་དགོས། བསྒྱུར་བཅོས་རྒྱབ་ན་ང་ཚོ་ཡུལ་ནས་བསྒྱུར་བཅོས་རྒྱབ་མུ་ནས་བསྒྱུར་བཅོས་རྒྱབ་དེ་འདྲ་བྱས་ན་ཡང་དེ་བོ་ཟེར་ན་སྣ་མ་སྣ་ཚོགས་པ་དེ་ནི་ཚད་ལྡན་མ་ཡིན་པ་དེ་འདྲ་ཟིག་རེད་འགྲོ་འདུག་དེ་ལ་ཅིག་ཚད་གཞི་ཟིག་ཡོད་ན་དཔེ་ཡག་པོ་ཡོང་གི་རེད། ཚད་གཞི་ཟིག་བཟོ་དགོས་འདུག་ཟེར་རེད། དེ་ལ་བསམ་བློ་བཏང་རོགས་གྱིས། དེ་ནས་དེ་གཉིས་པ་དེ་དོན་དག་གཉིས་པ་དེ་ལེགས་སྒྱུར་དང་དེ་ནས་གསར་གཏོད་ཟེར་ཡ་དེ་ཡིན། དེ་ནས་གསར་གཏོད་དེའི་ནང་ལ་ངས་ན་ནིང་བཞིན་ན་ཡང་དེ་གི་བཤད་དེ་དཔེར་ང་ཚོ་དེ་གི་ད་མ་ཆེན་ཡིན་ན་དེ་ཚོང་དཔོན་ཡིན་ན་ཁོ་ཚོ་གི་འདི་གསར་གཏོད་དེ་ལས་ན་རང་གི་ཟ་མ་དེ་ཡང་ནས་ཡང་དུ་མྱོང་དགོས་འདུག་རེད། ངས་ན་ནིང་ང་ཚོ་ཚོགས་འདུ་དང་པོ་ཁ་ཚོ་བཤད་ད་དཔེར་ན། དེ་ནས་ཐའེ་ཝན་གྱི་དེ་ནས་དཀར་ཟས་ལེན་མཁན་གྱི་མྱི་ཟིག་ད་ཐུག་སོང་ཟེར་རེད། དེ་ཁོ་རང་དེ་ནས་ཚོང་ཁང་གི་བདག་པོ་དེ་རེད་ཟེར། ཁོ་རང་གི་ཟེར་ན་ཁོ་རང་གི་ཟ་མ་ཟིག་གསར་གཏོད་བྱས་འདུག་དེའི་ཟ་མ་དེ་ཁོ་རང་གི་སྐོར་ཐེངས་200་གི་བར་དུ་ཁོ་རང་རང་གི་མྱོང་ནས་འོ་དེ་ནས་ཚོད་ལྟ་བྱས་ནས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཡང་བཅོས་ནས་ལན་གྲངས་200་གི་བར་དུ་དེ་འདྲ་བྱས་པ་ཡིན་ཟེར་གི་འདུག་རེད། ད་གཞན་པ་ཚོ་དེ་འདྲའི་གི་སྒོ་ནས་དོ་སྣང་བྱེད་གི་རེད། དེ་འདྲའི་སྒོ་ནས་དོ་སྣང་བྱེད་གི་རེད་མ་གཏོགས་པ་ད་ང་ཚོ་ཆ་ཉིན་ཆུང་ཉིན་དེ་འདྲ་བྱས་ན། ད་ང་ཚོ་བོད་ཀྱི་ས་ཆ་འདྲ་ཟིག་གནས་འདུག་ན་དེ་རེད་མ་གཏོགས་པ་ཕྱི་ཚོ་ལ་གྲོང་ཁྱེར་དེ་ཚོ་ནང་ལ་ཡོང་ཡང་ཁྱབ་བསྒྲགས་མང་པོ་བྱས། ད་བོད་ཟས་ཅིག་ལས་གི་ཡིན་ཟེར་དེ་ནས་ཚང་མ་ཉག་ཉོག་འགན་མ་ཁུར་བ་དེ་འདྲའི་ལས་ན། དེ་ནས་སྤྱིར་བཏང་ནས་ད་ང་ཚོ་ལ་ད་མི་མང་པོ་གི་ནི་ཡང་དེ་རིག་གནས་རེད་འདི་ཚོ་ལ་ད་ཤུགས་རྐྱེན་བག་ཆགས་ཡག་པོ་ཡོད་མཁན་ཡང་མང་པོ་ཡོད་རེད། ད་བག་ཆགས་མང་པོ་ཡག་པོ་མེད་མཁན་ཡང་མང་པོ་ཡོད་ནི་རེད། དེ་ནས་བག་ཆགས་མང་པོ་མེད་མཁན་དེ་ཚོ་ལ་དེ་ལས་ཀྱང་དེ་ནས་ད་དེ་བག་ཆགས་སྡུག་པོ་བཞག་བཞག་འགྲོ་གི་འདུག་གཟབ་གཟབ་བྱེད་དགོས་འདུག་ཟེར་རེད། དེ་ཡིན། དེ་ནས་གསུམ་པ་དེ་ང་ཚོ་གི་ཟས་གི་བཅུད་དེ་རེད། བཅུད་དེ་ནས་སྡེབ་སྒྲིག་ཡག་པོ་ཞིག་བྱེད་དགོས་འདུག་ཟས་བཅུད་དེ་སྡེབ་སྒྲིག་ཡག་པོ་བྱེད། དེ་ནས་ཟས་བཅུད་སྡེབ་སྒྲིག་བྱེད་ཡ་དེ་ལ་དེ་ནས་ད་དབྱར་དགུན་སྟོན་གསུམ་སོགས་དུས། དེ་ནས་ཚ་ཁར་དང་གྲང་ཁར་ལ་སོགས་པ་དེ་ནས་ཡུལ་རེད་བ། དེ་ནས་ད་རྒན་གཞོན་ལ་སོགས་པ་གང་ཟག་གི་ལུས་ཁམས་དང་མཐུན་པའི་སྒོ་ནས་ཟས་བཅུད་སྡེབ་སྒྲིག་ལེགས་པོ་ཟིག་དགོས་ཟེར། འདི་ཡང་ང་ཚོ་ཡིན་གཅིག་མིན་གཅིག་དོ་སྣང་ད་འདི་ལ་བྱེད་དགོས་འདུག་དེ་ནས་འདི་ལ་དོ་སྣང་བྱེད་དགོས་ན་དེ་ལ་འདི་ལ་བོད་རང་གི་དཔེར་ན་གསོ་རིག་རྒྱུད་བཞི་གི་ནང་ལ་ད་དེ་རྒན་ཀརྨ་བདེ་བ་ཁོང་རྣམ་པ་གི་དེ་ནས་བསྒྲིགས་ནས་དེའི་ནང་ལ་མང་པོ་ཡོད་རེད། ང་ཚོ་རྒྱུད་བཞི་གི་ནང་ལ་ཡོད་པ་དེ་ཕལ་ཆེར་མ་ལུས་པ་དེའི་ནང་ཡོད་ནི་རེད། དེ་ལག་ལེན་དུ་ཐེབས་པ་དང་། དེ་ནས་དེང་སང་གི་ལྟར་ན་ཉིན་རེ་གི་ཟས་བཅུད་དེ་འདི་ང་ཚོ་དེ་རྒྱལ་སྤྱིའི་ཐོག་ལ་འདི་འདྲ་བཤད་གི་ཡོད་རེད། དེ་འཛམ་བུ་གླིང་གཅིག་གྱུར་རེད། ག་འདྲ་དགོས་གི་རེད་ཟེར་ན། དེ་ནས་ད་ཆ་རྐྱེན་བཞི་ཚང་དགོས་གི་རེད་ཟེར། ད་ཉི་མ་རེ་རེ་གི་དེ་ནས་ཟ་མ་དེའི་ནང་ལ། དེ་ནས་བཞི་ཚང་དགོས་ན་དེ་བཞི་པོ་གང་རེད་ཟེར་ན། ད་འདིའི་ནང་ནས་གཅིག་དེ་ང་ཚོ་ཉིན་རེ་གི་འཚོ་བཅུད་ལ་དེ་འབྲུ་རིགས་དེ་དགོས་གི་རེད་ཟེར། ད་འབྲུ་རིགས་དེ་ང་ཚོ་བོད་གི་དེ་ནས་ནས་དེ་ཡིན་ན་ཧ་ལས་པ་གི་དེ་ནས་ད་ཁ་སང་དེ་རིང་ནས་དེ་རིན་ཐང་ཚང་མ་གི་ཤེས་ནས་ད་རྒྱ་ཚོ་གི་ཡང་ནས་གི་དེ་ཟ་མ་འདྲ་མི་འདྲ་མང་པོ་སྣ་མ་སྣ་ཚོགས་བཟོ་འདུག་བ། ད་ནས་ད་གྲོ་ད་སྲན་མ་ད་ད་ང་ཚོ་མཐོ་སྒང་ལ་སྐྱེ་བ་འདི་ཚོ་འབྲུ་རིགས་ཀྱི་ཕྱོགས་ནས་དེ་ནས་ཨང་དང་པོ་རེད། དེ་ནས་དེ་གཙང་འབྲུ་ཟེར་ནས་ད་ལུས་པོ་ལ་གནོད་པ་མེད་མཁན་གྱི་འབྲུ་རིགས་དཔེ་ཡག་པོ་དེ་ཚོ་རེད། ལེགས་པོ་དགོས་པ་དང་། དེ་ནས་འདི་གཅིག་དེ་དེ་རེད། དེ་གཉིས་དེ་དེ་ནས་སྔོ་ཚལ་རེད། སྔོ་ཚལ་ཡིན་ན་ད་ད་རེས་རྒན་དེ་ཡང་དེ་ཁོང་གི་དེ་ཡང་གསུངས་སོང་། དངོས་གནས་དྲང་གནས་ང་ཚོ་ཡང་དེ་རེད། དཔེར་ན་ང་ཚོ་དེ་དཔེར་ན་ཁྲིན་ཏུའུ་ན་ཡོད་མཁན་གི་ཡིན་ན་འདྲ་གི། ས་ཆ་གཞན་པ་གི་དེ་ནས་ད་ཞོག་ཁོག་དེ་ད་དེ་ང་ཚོ་གི་དེ་དཔེར་ན་བྲག་འགོ་དང་དཀར་མཛེས་ལ་སོགས་པ་དེ་ནས་ཡོང་བའི་ཞོག་ཁོག་དེ་ཚོ་གི་དེ་བྲོ་བ་རྩ་བ་ནས་གཞི་ནས་ཁ་ཁ་རེད། རེད་བ། དེ་གཅིག་པོ་གི་ཚད་གི་མི་འདུག་གཞན་པ་དཔེར་ན་ང་ཚོ་གཞན་པ་གི་ས་ཆ་ལ་སྐྱེས་པ་དང་ང་ཚོའི་ས་ཆ་ལ་སྐྱེས་པའི་དེ་སྔོ་ཚལ་གི་བྲོ་བ་དེ་གཞི་ནས་འདྲ་གི་མ་རེད། ད་དེ་དེ་ཞིང་ནང་ལ་སྨན་འདྲ་མ་འདྲ་བརྒྱབ་མ་བརྒྱབ་གི་དེ་སྤྱིར་བཏང་གི་གནད་དོན་དེ་དེ་དང་། དེ་ནས་ཉི་མ་མང་པོ་དེ་ཉི་མའི་འོད་ཟེར་མང་པོ་ཕོག་མ་ཕོག་ད་མཁའ་དབུགས་གི་ནང་ལ་དེ་ནས་ད་འབག་བཙོག་ཡོད་མེད་གི་དེ་དོན་དག་གི་དེ་ནས་ད་ཞིམ་མི་ཞིམ་གི་ཁྱད་པར་དེ་དེ་རེད། དེ་ཡིན་དུས་དེ་ནས་སྔོ་ཚལ་དང་། དེ་ནས་ཤིང་ཏོག་ཡིན་ན་ཡང་ད་ང་ཚོའི་ཤིང་ཏོག་ད་བོད་གི་ནང་ལ་ཡང་ཧ་ཅང་མང་པོ་ཐོན་གི་ཡོད་མ་རེད། ད་གང་ལྟར་ད་ལྟ་ཡིན་ན་ཤིང་ཏོག་མང་པོ་འདུག་བ། དེ་འདྲའི་དེ་གསུམ་རེད་ཟེར། དེ་གསུམ་པོ་དེ་རེད། དེའི་ཐོག་ལ་སྤྲི་དཀར་ཟེར་དུ་རྒྱ་ཟེར་ན་蛋白质། སྤྲི་དཀར་དེ་དག་དགོས་རེད། དེ་ནས་སྤྲི་དཀར་དེ་ཚོ་བཞི་དེ་ཡོད་ཚར་ན་དེ་ནས་མི་གཅིག་གི་ཉི་མ་གཅིག་ལ་དེ་ནས་ད་ལུས་བཅུད་ཀྱི་དེ་ནས་འཚོ་བཅུད་དེ་ཚང་མ་དེ་ནས་དེ་གི་འགྲིག་འགྲོ་གི་རེད་ཟེར། དེ་གི་འགྲིག་འགྲོ་གི་རེད། དེ་ལ་སྡེབ་སྒྲིག་བྱས་ལ་ངས་ད་རེས་དེབ་ཅིག་ཁྱེར་སོང་ད་བརྗེད་སོང་ཟེར། དེ་ཡོང་ར་འདི་དེབ་བརྗེད་སོང་ཟེར། ང་ཚོ་བོད་ཡིག་གི་དེབ་མཐུག་པོ་འདི་འདྲའི་འདྲ་ཟིག་བསྒྱུར་བཞག་ཡོད་དེ་རེད། དེའི་ནང་དེ་ལ་སྤྱིར་བཏང་དེ་ཁོ་རང་གི་བཤད་རྒྱུ་དེ་དཀར་ཟས་བཤད་གི་ཡོད་རེད། ད་ཡིན་ན་ཡང་དེའི་ནང་ལ་དེ་ནས་དཀར་ཟས་གི་ཕྱོགས་གི་དེ་ལྡུམ་རིགས་དང་འབྲུ་རིགས་དང་ཤིང་ཏོག་དང་ དེ་ཚོ་གི་དེ་ནས་དེ་གི་ད་རེ་རེ་ལ་དེ་གི་ཁོ་རང་གི་ནང་ལ་འཚོ་བཅུད་ག་འདྲ་ཡོད་དེ་དཔེ་ཧ་ལས་པ་གསལ་བོ་ཟིག་དེ་ནས་བཤད་བཞག་འདུག་དེ་ནས་དེའི་དེབ་དེ་དེ་རྣམ་པ་ཚོ་གི་དེ་གི་ཡིན་གཅིག་མིན་གཅིག་དེ་ནས་དེ་གི་དེ་ལ་ལྟ་ཀློག་བྱེད་རོགས་གྱིས། དེ་ཚན་རིག་དང་མཐུན་པ་རེད། དེ་གི་ཁོ་ཚོ་དེ་ནས་དེ་གི་ད་རྒྱལ་སྤྱིའི་ཐོག་ལ་ཞིབ་འཇུག་མང་པོ་བྱས་ནས་གཏན་ལ་ཕབ་པ་དེ་འདྲ་ཡིན་དུས་དེ་ལ་ལྟ་ན་ང་ཚོ་ཧ་གོ་བོ་རེད། དེ་ནས་དེ་རེད། དེ་ནས་སྤྲུལ་སྐུ་རེད། བཞི་པོ་ཚང་གོ་དེའི་སྤྲུལ་སྐུ་དེ་ལ་གང་རེད་ཟེར་ན། སྤྲུལ་སྐུ་དེ་ལ་དེ་ནས་དེ་གི་ད་གཉིས་འདུག་དེ་གི་སྲོག་ཆགས་ཀྱི་ལུས་ལས་བྱུང་བ་ཡོད་རེད། དེ་དཔེར་ན་ད་སྲོག་ཆགས་ཀྱི་དེ་ནས་དེ་གི་ཤ་གི་ནང་ནས་དེ་གི་བྱུང་བའི་དེ་ནས་སྤྲུལ་སྐུ་དེ་རེད། དེ་གི་གཅིག་དེ་དེ་རེད། གཞན་པ་དེ་རྩི་ཤིང་དང་འབྲུ་རིགས་ཀྱི་ནང་ལ་དེ་ནས་དེ་གི་ཡོད་རེད། དེ་གི་རེད། དེ་གི་དེ་ཡིན་ན་ང་ཚོ་དེ་གི་ཤ་ཏག་ཏག་མ་ཟ་ན་དེ་ནས་དེ་གི་ད་ང་ཚོ་གི་དེ་འཚོ་བཅུད་ཀྱི་འདང་གི་མ་རེད་བསམ་རྒྱུ་དེ། ད་དེ་ལྟ་བ་དེ་སྔ་མ་ཟིག་གི་དེ་ནས་དེ་གི་བསམ་བློ་གཏོང་ཚུལ་དེ་འདྲ་ཟིག་རེད། དེང་སང་དེ་འདྲ་བཤད་གི་ཡོད་མ་རེད། རེད། ཤ་ཟ་ན་མ་ཟ་ན་སོ་སོ་རང་གི་དེ་ནས་དེ་གི་དོན་དག་རེད་ཟེར། གལ་ཏེ་ཁྱོད་རང་གི་ལུས་པོ་གཅིག་པོ་ལ་བསམ་བློ་བཏང་ན་ནི་མ་ཟ་ན་ཡང་དེ་གི་འགྲིག་གི་རེད་ཟེར། དེ་གི་དེ་གང་རེད་ཟེར་ན། དེ་སྤྲུལ་སྐུ་ཟེར་གྱི་དེ་དེ་གི་ད་འདི་རྩི་ཤིང་གི་ནང་ལ་ཡོད་རེད། དཔེར་ན་སྲན་མ་འདྲ་ད་འདི་སོགས་གི་ནང་ལ་དེ་མང་པོ་ཡོད་རེད། དེ་ཡིན་ན་དེའི་ནང་ལ་དེ་དཔེར་ན་སྲན་མ་གི་ནང་ལ་ག་རེ་ཡོད། དེ་ནས་དེ་གི་ད་གང་སོགས་གི་ནང་ལ་ག་རེ་ཡོད། ད་དེ་ཚོ་ཚན་རིག་གི་ཐོག་ནས་བརྟག་ནས་ཧ་ལས་པ་ཞིབ་ཅིང་ཕྲ་བ་ལྟ་ས་ཡོད་རེད། དེ་གི་དེ་བོད་ཡིག་ལའང་བསྒྱུར་ཡོད། མིན་ན་རྣམ་པ་ཚོ་རྒྱ་ཡིག་མི་ཤེས་མཁན་མི་འདུག་དེ་གི་དེ་ལ་ལྟ་ད། དེ་ནས་དེ་གི་སྤྲུལ་སྐུ་དེ་དེ་གི་ད་དེ་འདྲ་ཡིན་དུས་དེ་གི་དེ་ལ་ང་ཚོ་དེ་གི་ཉི་མ་རེ་གི་དེ་ཟ་མ་དེ་སྡེབ་སྒྲིག་ཡག་པོ་ཟིག་བྱེད་ཤེས་དགོས་འདུག་ཟེར། རྩི་ཤིང་ངམ་འབྲུ་རིགས་ལས་བྱུང་བ་གཉིས་ཡོད་པས། དེ་གི་དེ་གཉིས་གང་རུང་གི་འཐུས། དེ་གི་གང་ཡོད་ན་ཆོག་གི་རེད། ཡིན་གཅིག་མིན་གཅིག་ཤ་ཟ་དགོས་གི་མ་རེད། འཚོ་བཅུད་རིག་པ་གི་ཐོག་ནས་བཤད་ན། ཟས་བཅུད་རིག་པ་གི་ཐོག་ནས་བཤད་ན། ཁྱད་པར་དུ་དེང་རབས་ཀྱི་ཟས་བཅུད་རིག་པ་གི་ཐོག་ནས་བཤད་ན་དེ་གི་དེ་དགོས་གི་མ་རེད། དགོས་ཤིང་ཟེར། དེ་ནས་དེ་གི་དེ་འཐུས་དེ་དེ་གི་མདོར་ན་ང་ཚོ་དེ་གི་དེ་ཟས་མགྲོན་རྣམས་ཀྱིས་དེ་གི་ལུས་ཁམས་ལ་དེ་གི་གནོད་པ་མེད་ཅིང་དེ་ནས་ཕན་པ་འབྱུང་བ་ལ་དོ་སྣང་བྱ་དགོས། སྤྱིར་བཏང་ང་ཚོ་བོད་ཀྱི་རིག་གནས་ཀྱི་དེ་ནས་སྲོག་ཤིང་འདི་གཞན་པ་ཚོ་ཡང་དེ་ཟེར་གི་ཡོད་རེད། ད་ང་ཚོ་ཡང་དེ་ཡིན་གཅིག་མིན་གཅིག་དམ་པོར་འཛིན་དགོས་རེད། ང་ཚོ་དེ་ནས་རིག་གནས་ཡོངས་རྫོགས་ཀྱི་སྲོག་ཤིང་འདི་དེ་ནས་དེ་གི་ད་བྱམས་སྙིང་རྗེ་དང་དེ་ནས་ལས་རྒྱུ་འབྲས་གཉིས་ཀ་དེ་ཡིན་ཟེར་གི་ཡོད་རེད། ལས་རྒྱུ་འབྲས་ཟེར་ན་དྲང་བདེན་རེད། བྱམས་སྙིང་རྗེ་ཟེར་ན་གཞན་ཕན་རེད། དེ་གི་དེར་ཡིན་དུས་དྲང་བདེན་དང་གཞན་ཕན་གྱི་ཐོག་ནས་ང་ཚོ་དེ་ནས་ད་ལས་ཀ་ཟ་མ་ལས་ན་འདྲ་ཆི་ཟིག་ལས་ན་འདྲ། ང་ཚོའི་རིག་གནས་ཀྱི་སྲོག་སྙིང་དེ་དེ་རེད། དེ་ནས་དེ་ཡིན་ཚར་དུས་དེ་གི་ང་ཚོ་ཡིན་གཅིག་མིན་གཅིག་ཟ་མ་ཟ་མཁན་ཚོ་བོ་ནི་དེ་གི་ད་ལུས་པོ་ལ་དེ་ནས་གནོད་པ་མེད་པ་དང་། དེ་ནས་དེ་གི་ལུས་པོ་ལ་དེ་ནས་ཕན་པ་ཡོད་པ། དེ་ལ་ཡིན་གཅིག་མིན་གཅིག་དེ་གི་ད་དེ་གི་ཟས་ཁང་ཟིག་དེ་ཡིན་ན་དེ་འགན་འཁུར་དགོས་གི་རེད། དེ་བསམ་བློ་བཏང་དགོས་གི་རེད། དེ་ཡིན་ཟིག་གི་དེ་གི་དེ་ཡིན་དུས་དེ་ང་ཚོ་དེ་གི་འདི་འཚོ་བཅུད་དེ་ཡང་དེ་གི་སྡེབ་སྒྲིག་ཡག་པོ་ཟིག་བྱས་ནས་ད་མ་འོངས་པ་ལ། ད་རུང་ང་ཚོ་ཚང་མ་འདིའི་ནང་ལ་ད་ང་ཚོ་འདིའི་ནང་ལ་དཔེར་ན་ཁྱེད་རྣམ་པ་འདིའི་ནང་ལ་ཧ་ཅང་གི་དེ་ནས་དེ་གི་ཕུལ་བྱུང་གི་དེ་གི་ད་དེ་འདྲའི་གི་ཟ་མ་ལས་མཁན་ཡིན་ན་རེད། རིག་གནས་པ་ཡིན་ན་ང་ཚོ་འདིའི་ནང་ལ་མང་པོ་འདུག་གི་རེད། དེ་ནས་ང་ཚོ་རྗེས་མ་ཡིན་ན་ཚང་མ་གི་འགན་ཟིག་ཁུར་ནས། དེ་ནས་ང་ཚོ་བོད་ཟས་ལ་དེ་ནས་དེ་གི་ད་འཚོ་བཅུད་ཀྱི་ཐོག་ནས་དེ་གི་ཅིག་ཚད་ལྡན་འདྲ་བོ་དེ་གི་ག་འདྲའི་བཟོ། ང་ཚོ་གི་དེ་ནས་དཔེར་ན་དེ་གི་བོད་ནས་ཐོན་པའི་དེ་གི་ཟ་མ་འདི་ཚོ་དཔེ་འཚོ་བཅུད་ཧ་ཅང་ཡག་པོ་ཡོད་རེད། ད་ཡིན་ནའང་ད་དེ་སྡེབ་སྒྲིག་དེ་ཡག་པོ་ཟིག་དེ་གི་དགོས་གི་འདུག་དེ་གི་དེ་ནས་དེའི་ཐོག་ལ་བསམ་བློ་བཏང་རོགས་གྱིས་ཟེར། དེ་རེད། དེ་གསུམ་པ་དེ་ཡིན། དེ་ནས་བཞི་པ་དེ་གང་རེད། བཞི་པ་དེ་གཙང་སྦྲ་དང་འཕྲོད་བསྟེན་གྱི་ཐོག་ལ། ད་ང་ཚོ་བོད་ཟས་ཁང་མང་པོ་ཞིག་གི་གཙང་སྦྲ་ལེགས་པོ་མ་བྱས་པའི་ཐབས་ཀྱིས་ད་བོད་ཀྱི་ཟ་འདི་ནང་ལ་དཔེར་ན་མར་འདྲ་དང་ཤ་འདྲ་དང་རེད། དེ་ལས་གཞན་པ་ད་གཅིག་ཡོད་མ་རེད། ད་ནི་ད་གཙོ་བོ་མར་དང་ཤ་དང་འདི་ཚོ། དེ་ནི་ཁྱད་པར་དུ་ས་དྲོ་ས་ཁྲིན་ཏུའུ་འདྲ་འདི་འདྲ་ཡིན་ན་དེ་ནི་དེ་གི་ཚ་བ་གི་སྟོབས་ཀྱིས་ནི་དེ་གི་དེ་དྲི་མ་དེ་གི་མི་ཞིམ་པ་དེ་ནི་བྲོ་བ་རེད། ད་དེ་ཡང་དཔེར་ན་དེ་གི་ཟ་ཁང་འདི་རྒྱ་གི་དཔེར་ན་ཟ་ཁང་ལ་ལ་གི་ནང་ལ་དེ་ནི་དེ་ལྷོ་ཕྱོགས་ནས་ཁྱེར་ཡོང་བའི་དེ་ནི་དེ་གི་ཆག་ནས་རྣམས་དེ་ནི་རུལ་སོང་ནས་རུལ་དྲི་དེ་ཧ་ལས་པ་དེ་ཚབས་ཆེན་འདུག་བ། དེ་ལ་ལྟ་ན་ད་ང་ཚོ་གི་དེ་གི་ད་དྲི་མ་དེ་དེ་ནི་ཡང་དེ་གི་ད་དེ་གི་དེ་ལ་བལྟས་ན་ཚབས་ཆུང་ཆུང་རེད། ད་ཡིན་ནའང་ཁོ་ཚོ་གི་དེ་གི་ལྟ་ཡོང་ན་ཡང་དེ་གི་དེ་ཆག་ནས་དེ་གི་རུལ་བ་གི་དེ་ནི་དེ་གི་ད་དྲི་དེ་ཁོ་ཚོ་གི་བཙོག་པ་བརྩི་གི་མི་འདུག་ཁོ་ཚོ་སྣ་ལ་ལོབས་ཚར་སོང་ནི་རེད། དེ་ང་ཚོ་འདི་གསར་བ་ཡིན་ཚར་དུས་དེ་ནི་ཡང་དེ་དང་ལེན་བྱེད་ཐུབ་གི་མ། དང་ལེན་བྱེད་མ་ཐུབ་དུས་གང་ལྟར་ཡང་ང་ཚོ་ཁྲོམ་ར་མེད་འགྲོ་གི་འདུག་དེ་ཡིན་དུས་གང་ལྟར་རང་དེ་ལ་གཟབ་གཟབ་བྱེད་ཡ་དང་། དེ་ནས་དེ་གི་ད་དེ་ཁང་པའི་ནང་དུ་དྲི་མ་བྲོ་བ་དང་། དེ་ནས་ཅོག་ཙེ་དང་འདུག་སྟེགས་དང་འདི་ཚོ་དྲི་ནག་ཅན་ཡིན་པ་ལ་སོགས་པ། ད་དེ་འདྲའི་སྐོར་ལ་ཡང་ཡར་རྒྱས་གཏང་དགོས་པ་མང་པོ་ཟིག་འདུག་ད་དེ་ད་ལྟ་དེ་ཚོ་ཇེ་བཟང་དེ་ནས་དེ་གི་འགྲོ་གི་འདུག་བ། ད་ལྟ་ཡིན་ན་དཔེར་ན་གསར་གི་ང་ཚོས་རྒྱ་མཚོ་བྱས་ནས་འདི་ཟས་ཁང་ད་དེ་ཚོ་ད་ཧ་ལས་པ་དེ་ཆ་རྐྱེན་མཐོན་པོ་ད་དེ་གི་ཡག་པོ་རེད་གི་འདུག་ད་འདི་ཚོ་ད་དངོས་གནས་དྲང་གནས་བཤད་ན་སྔ་མ་ཟིག་གི་དེ་གི་ད་ལོ་རྒྱུས་ཟིག་རེད། དེ་གི་ད་རུང་ཡང་འདི་མཇུག་འདྲ་བོ་འདུག་མ་གཏོགས་སྤྱིར་བཏང་ད་ལྟ་ཧ་ཅང་གི་ཡར་རྒྱས་འགྲོ་གི་འདུག་ད་ཡིན་ནའང་དེ་གི་ད་མགྱོགས་པོ་དེ་མཇུག་བཅད་ནས་དེ་གི་ད་ང་ཚོ་དེ་ནས་དེ་གི་གཙང་སྦྲ་གི་ཐོག་ལ་ཡག་པོ་དགོས་འདུག་ཟེར་དེ་ཡིན། དེ་ནས་ལྔ་པ་དེ་དེ་གི་ཞབས་ཕྱི་གི་སྤུས་ཚད་དེ་གི་ཇེ་མཐོ་ལ་གཏོང་རྒྱུ་དེ་རེད། ད་འདི་ན་ནིང་གཞེས་ནིང་ཚང་མ་ངས་དེ་རིང་འདི་ནས་བཤད་རྒྱུ་འདི་ན་ནིང་གཞེས་ནིང་ཚང་མ་ང་ཚོ་བཤད་བཤད་གི་རེད། ད་ཡིན་ནའང་དེ་གི་ད་ད་རུང་དྲན་གསོ་འདྲ་བོ་རེད། དེ་གི་གཙོ་བོ་ང་ཚོ་དེ་བཤད་ན་མ་བཤད་ན་བོད་ཟས་གི་དེ་ཡང་གནད་དོན་དེ་དངོས་གནས་དྲང་གནས་བཤད་ན་འདི་ཚོ་རེད། ཐག་གཅོད་དགོས་ཡ་དེ་ཡང་འདི་ཚོ་རེད། དེ་གི་རེད། འདི་ཚོ་ཐག་གཅོད་མ་ཐུབ་ན་དེ་ནས་དེ་གི་ད་ང་ཚོ་བོད་ཟས་དེ་ནས་ཡར་རྒྱས་ཡག་པོ་ཡོང་ཐུབ་ས་མ་རེད། དེ་འདྲ་ཡིན་དུས་དག་དེ་ལ་ཁ་ཤས་ཟིག་འདུག་དོན་དག་དང་པོ་དེ་གང་ཟེར་ན་ཞབས་ཕྱི་བ་རྣམས་ཀྱི་རྣམ་འགྱུར་ཏེ། དེ་ནི་ཟ་ཁང་གི་དག་ཞབས་ཕྱི་པ་རྣམས་ཀྱི་དག་ལུས་ངག་གི་རྣམ་འགྱུར་ནི་དག་ད་ཟས་མགྲོན་རྣམས་ཀྱི་དག་སེམས་དགའ་དང་སྡུག་རེད། དེ་ནས་དག་ད་ཟ་ཁང་གི་དེ་ནས་དག་ད་ཚོང་བྲིན་དང་མི་བྲིན། དེ་ནས་ཆུང་ས་ནས་བཤད་ན་ཆེ་ས་ནས་བཤད་ན་དག་བོད་ཟས་དེ་ནས་ཡར་རྒྱས་སུ་འགྲོ་ཐུབ་དང་མི་ཐུབ། དེ་ཚོ་ཚང་མ་ང་ཚོ་དེ་ནས་དག་ད་ཞབས་ཕྱི་བ་གི་དེ་ནས་རྣམ་འགྱུར་དེ་ལ་ཧ་ལས་པ་གི་རག་ལས་འདུག་ཟེར། དེ་ནས་དེ་དག་ཕྱོགས་མང་པོ་ཟིག་ལ་དག་འབྲེལ་བ་ཡོད་པའི་ཕྱིར་ན། དེ་ནས་དག་ཟས་ཁང་གི་དེ་ནས་དག་ཚོང་དཔོན་ཡིན་ན་འདྲ་གི། དེ་ནས་དག་བདག་གཉེར་བྱེད་མཁན་གི་ཡིན་ན་འདྲ་གི། ད་དེ་ཚོའི་ཐོག་དེ་ཧ་ཅང་གི་དོ་སྣང་ཆེན་པོ་དེ་ནས་བྱེད་དགོས་གི་འདུག་དག་དེ་གོ་རྟོགས་དེ་ང་ཚོ་ཡིན་གཅིག་མིན་གཅིག་སད་དགོས་གི་འདུག་དག་རེད། རྣམ་པ་ཚོ་དག་ང་ཚོ་དེ་གི་ཡིན་གཅིག་མིན་གཅིག་དེ་ནས་དག་ཟ་མ་ཟིག་ཟས་ཁང་ཟིག་ལས་ནས་སྒོར་མོ་ཟིག་རིག་གི་ཏག་ཏག་ལ་བསམ་བློ་བཏང་ནས་དེ་འདྲ་བྱས་ན་རྩ་བ་ནས་དག་འགྲིག་གི་མི་འདུག་ད་ང་ཚོ་ཕྱོགས་ཡོངས་ནས་དག་ད་ཁ་སང་དེ་རིང་འདྲ་ཡིན་ན་སྔ་མ་དང་འདྲ་གི་མ་རེད། དག་ཕྱོགས་ཡོངས་ནས་བསམ་བློ་ཟིག་མ་བཏང་ན་རྩ་བ་ནས་འགྲིག་གི་མི་འདུག་དེ་ཡིན་ན། ཞབས་ཕྱི་བ་འདི་ཚོ་ལ་དག་ད་བསྒྱུར་བཅོས་ཡག་པོ་རྒྱབ། ང་ཚོ་བོད་ཀྱི་ཡིན་ན། དེ་ནས་དག་སྦྱོང་བརྡར་མ་སྤྲད་པ་རེད་མ་གཏོགས་པོ། སྦྱོང་བརྡར་སྤྲད་ན་ང་ཚོ་བོད་ཀྱི་ལོ་ཉུང་ཚོ་གི་དེ་ནས་དག་ད་ཞབས་ཕྱི་ད་དེ་ཚོ་དཔེ་ཧ་ལས་པ་ཡག་པོ་ཡོང་གི་འདུག་དག་དེ་ཡོང་ཡོང་ཡོང་གི་རེད། དག་དེ་གཅིག་གི་ཡོང་ད་གཅིག་གི་མི་ཡོང་དེ་ཁྱད་པར་གཅིག་གཅིག་ཡོང་། ཚང་མ་མྱི་འདྲ་འདྲ་ཡིན་དུས་དེ་རེད། ད་གཙོ་བོ་གོ་རྟོགས་མ་སད་པ་དག་ད་ཚོང་དཔོན་དང་སྦྱིན་བདག་དང་འདི་ཚོ་གོ་རྟོགས་མ་སད་ན། དེ་ནས་དག་ད་ཆ་ཉེན་ཆུང་ཉུང་བྱེད། དེ་ནས་སྦྱོང་བརྡར་མི་སྤྲད། དེ་ནས་སྦྱོང་བརྡར་མ་སྤྲད་དུས་དེ་ནས་དག་ད་ང་ཚོ་དག་ཞབས་ཕྱི་བ་ལ་དེ་འདུ་ཤེས་དེ་མེད་ཚར་དུས་དེ་ནས་དག་ད་ཡག་པོ་ཡོང་གི་མི་འདུག་དེའི་ཐོག་ལ་དག་གཟབ་དགོས་གི་འདུག་དག་གཅིག་དེ་དེ་རེད། དག་དེ་ཡིན་དུས་དག་དེའི་ཐོག་ནས་དག་ད་སྦྱོང་བརྡར་ལེགས་པོ་བྱས་ནས་རེད་བ། དེ་ནས་ཟས་མགྲོན་རྣམས་ཀྱི་ཡིད་མགུ་ཞིང་དེ་ནས་སེམས་དགའ་བའི་ཐབས་བྱ་དགོས། དག་ད་ང་ཚོ་ཟ་མ་ཟ་མཁན་ཟིག་ཡོང་ན་དཔེར་ན་ད་ཚོ་ཡིན་ན་གྲོང་ཁྱེར་གི་ནང་ལ་མི་མང་ཆེ་བ་ཟིག་གི་སེམས་ནང་ལ་མ་སྐྱིད་ནས་དག་འདུག་ཡོང་མཁན་འདི་དག་ད། ཕལ་ཆེར་70%་དུ་དེ་ནས་དག་ད་དཔེར་ན་ང་ཚོ་འདི་ནས་ཕར་དག་ཁྲོམ་ནང་ལྟ་ན་ད་ནངས་མོ་ནུབ་མོ་ལས་ཐོན་གྲོལ་འགྲོ་དུས་དེ་ནས་དག་ད་ཡར་མར་མྱི་གྲོག་སང་གི་ཁ་བཤད་པ་འདྲ་བོ་འདི་ཚོའི་མི་རེ་རེ་གི་ངོ་ལ་ལྟ་ན། མི་བརྒྱ་ཆ་དེ་ནས་70 80་ཟིག་དུ་སེམས་མ་སྐྱིད་ནས་ཡོང་མཁན་ཏག་ཏག་ཡིན་གི་རེད། རེད། དེ་འདྲ་རེད། འཛམ་བུ་གླིང་གི་དག་ཐོག་ལ་བཤད་ན་དེ་ནས་མི་དུང་ཕྱུར་10་ཐམ་པ་ལ་ད་ལྟ་ཏོག་ཚེར་གི་ནད་དེ་དག་ད་དེ་ནས་དག་ཐེབས་ཚར་འདུག་དེ་མཉམ་འབྲེལ་རྒྱལ་ཚོགས་གི་དག་གཏན་གྲངས་རེད། དུང་ཕྱུར་10་རེད། དེ་ནས་ཀྲུང་གོ་རྒྱལ་ཁབ་གི་དག་ནང་ལ་བསམ་བློ་བཏང་ན་མྱི་དུང་ཕྱུར་1་དང་ལྷག་ཟིག་ལ་དེ་ནས་དག་སེམས་ཁམས་གི་ནད་ཡོད་རེད། དེ་རིགས་ཡིན་ན་དཔེར་ན་འཛམ་བུ་གླིང་སྤྱིའི་ཐོག་ནས་བཤད་ན་མྱི་བདུན་གི་ནང་ལ་མྱི་གཅིག་གི་དེ་ནས་སེམས་ཁམས་མ་སྐྱིད་པ་དང་ནི། དེ་ནས་དག་སེམས་ཁམས་མ་སྐྱིད་ཟེར་ན་སེམས་ཁམས་ནད་པ་རེད་མ་གཏོགས་རང་མ་སྐྱིད་པ་མ་རེད། སེམས་ཁམས་ནད་པ་དང་། དེ་ནས་ཀྲུང་གོ་རྒྱལ་ཁབ་ནང་ལ་ན་མྱི་10་ཁ་ཟིག་གི་ནང་ལ་དེ་ནས་དེ་འདྲའི་གཅིག་དང་། ད་བྱིས་པ་ན་གཞོན་ཚོ་གི་ནང་ལ་ཡིན་ན་མྱི་བཞི་གི་ནང་ལ་དེ་ནས་མྱི་གཅིག་དེ་ནས་སེམས་ཁམས་ནད་པ་རེད། རེད། ད་སེམས་ཁམས་ནད་པ་ཡིན་ཙང་དེ་སེམས་ཁམས་མ་སྐྱིད་པ་དེ་དེ་ལས་ཀྱང་དག་མང་པོ་ཟིག་ཡོད་དེ། དེ་ནས་མི་མང་པོ་ཟིག་གི་ད་ཉི་མ་གཅིག་ལ་ལས་ཀ་ལས་དཀའ་ལས་བརྒྱབ་དེ་མི་མང་པོ་གི་ནང་ན་དེ་ནས་དག་འདྲ་མཉམ་མ་ཡིན་པ་ད་དེ་ནས་དག་དེ་འདྲའི་གི་གནོན་ཤུགས་མང་པོ་ཡོང་ནས་དེ་འདྲ་བྱས་ཏེ་ལས་ཐར་མ་རུ་གྲོལ་སོང་ན། དེ་འདྲའི་གི་དེ་ནས་དག་ད་ཅིག་དག་ཞབས་ཕྱི་བ་ཡིན་ན་རྣམ་འགྱུར་ཡག་པོ་ཡོད་ས། ནང་ལ་དེ་ནས་བོད་ཀྱི་རིག་གནས་འདི་འདྲའི་གི་དཔེར་ན་གཞན་ཕན་དང་སྙིང་རྗེ་དང་འདྲ་མཉམ་དང་དྲང་བདེན་དང་དེ་འདྲའི་གི་ཅིག་རྣམ་པ་ཡོད་ས། རིག་གནས་གི་དེ་ནས་རྒྱབ་ལྗོངས་དེ་འདྲའི་ཡོད་ས། དེ་འདྲའི་ཟིག་གི་ནང་ལ་སོང་ནས་ཟ་མ་ཟིག་དེ་ནས་ཟ་ནས་ལྷོད་པོ་བྱས་ནས་དེ་ཟིག་འདུག་ན་ཞབས་ཕྱི་བ་ཚོ་རྣམ་འགྱུར་ཡག་པོ་ཡོད་ན། དེ་ཁོ་ཚོའི་སེམས་ལ་དཔེ་ཧ་ལས་པ་ཕན་ཐོགས་ཡོང་གི་ཡོད་རེད། ཡོང་གི་ཡོད་རེད། ཁོ་གལ་ཏེ་ཟ་མ་ཟ་མ་དགོས་ན་ཡང་དེའི་ནང་ལ་སོང་ནས་དེ་ཟིག་འདུག་རྒྱུ། གཙོ་བོ་དེ་ཁོ་སེམས་ཁམས་ཀྱི་དག་གི་ཐོག་ནས་ཡག་པོ་ཡོང་ཡག་གི་ཆེད་དུ་འགྲོ་བ་རེད་མ་གཏོགས་པ་ཟ་མ་ཟ་རྒྱུ་རྐྱང་བ་སྐོར་ནས་འགྲོ་བ་མ་རེད། དེ་འདྲའི་གི་ཟ་མ་ཟ་རྒྱུ་ཁ་གི་དེ་ཁ་དང་ལྟོ་བ་གཉིས་ཀ་གི་དགོས་མཁོ་ལས་ཀྱང་སེམས་ཀྱི་དགོས་མཁོ་དེ་ད་ལྟ་གལ་ཆེན་པོ་རེད། དེ་ཡིན་དུས་ང་ཚོ་དེའི་ཕྱོགས་ལ་ཡིན་གཅིག་མིན་གཅིག་དག་གི་ད་རེས་བསམ་བློ་བཏང་དགོས། དེ་ང་ཚོ་དེ་ལ་བསམ་བློ་བཏང་ན་དངོས་གནས་དྲང་གནས་ང་ཚོ་འཛམ་བུ་གླིང་གི་ཐོག་ལ་ང་ཚོ་དེ་ནས་ང་ཚོ་གི་རིག་གནས་འདི་ལས། དེའི་ཕྱོགས་ལ་ད་འདི་ལས་དེ་འདྲ་དག་ད་ང་ཚོ་ལ་ལག་ཆ་ཡོད་ས་ཟིག་ལ་འདི་ལས་དགའ་ཟིག་གཅིག་ཀྱང་མི་འདུག་དེ་རེད། ང་ཚོ་ལ་ཧ་ལས་པ་དེའི་ཕྱོགས་ལ་དག་ད་ལག་ཆ་འདྲ་བོ་ཡོད་རེད། རེད། ཡིན་ན་ཡང་དག་ང་ཚོ་དེ་བེད་སྤྱོད་མ་བཏང་ངོས་ཟིན་མེད་དེ་འདྲ་རེད་སོང་ན་དེ་ཕན་ཐོགས་གི་མི་འདུག་བ། གཙོ་བོ་དེ་ང་ཚོ་ལས་ཀ་གང་དང་གང་ལས་ན་མི་གཞན་ལ་ཕན་ཐོགས་རྒྱུ་དང་མི་གཞན་ལ་དེ་ནས་ཡག་པོ་ཡོང་ཡ་དེའི་ཐོག་ལ་བསམ་བློ་བཏང་ན་དེ་ང་ཚོ་གི་རིག་གནས་རང་བཞིན་གི་དེ་ནས་དར་སྤེལ་འགྲོ་ཡ་དང་དེ་ནས་དག་སོ་སོ་ལ་ཡོང་སྒོ་དེ་རང་ཤུགས་གི་དག་ཡོང་གི་འདུག་རེད། དེ་རེད་མ་གཏོགས་པ་ད་དེང་སང་གི་ལས་ལུགས་འདྲ་བོ་བྱས་ནས་དག་ཡོང་སྒོ་གཅིག་པོ་ལ་བསམ་བློ་བཏང་ད་རེད་བ། ཀྲུང་གོ་རྒྱལ་ཁབ་ཀྱི་ལོ་གཅིག་གི་ནང་ལ་ད་ཟ་མ་གི་ནང་ལ་བསམ་བློ་བཏང་ད་ད་ལྟ་ཟ་མ་དངོས་གནས་དྲང་གནས་སེམས་བདེ་མོ་བྱས་ནས་ཟ་ཆོག་ཡ་གཅིག་ཀྱང་ཡོད་མ། དེ་ད་རེས་གོང་ལ་དགེ་རྒན་འདིས་བཤད་སོང་བ་རེད། དེ་ཁོ་རང་གི་དེ་ངོ་མ་རེད། དེ་འདྲ་ཡིན་དུས་དག་གཙོ་བོ་དེ་སེམས་མགུ་བ་དང་སེམས་དགའ་བའི་ཐབས་དེ་ལ་ང་ཚོ་དེ་ནས་དག་བསམ་བློ་བཏང་དགོས། ཞབས་ཕྱི་གི་རྣམ་འགྱུར་ཡག་པོ་ཡིན་པ་དང་དེ་ནས་ཟས་ཁང་གི་ནང་ལ་ཡིན་ན་དེ་ཁོར་ཡུག་དེ་ཡག་པོ་ཟིག་ཡོང་ཡ། ཁོར་ཡུག་དེ་ཞི་འཇམ་དང་དེ་ནས་དག་སེམས་ཁམས་དང་འཕྲོད་པོ་དང་དེ་འདྲ་ཟིག་ཡོང་ཡ་དང་། ད་དེ་ལ་རིག་གནས་ང་ཚོ་ཟས་ཁང་རེ་རེ་གི་ནང་ལ་རིག་གནས་གི་དག་ལས་ཀ་དེ་མང་པོ་ཟིག་ལས་ཀྱི་འདུག་གོ་རེད། ང་ཚོ་སྤྱིར་བཏང་གི་སྟབས་བདེ་གི་བསམ་བློ་བཏང་ན་དག་ཟས་ཁང་དེ་ཟ་མ་ཟ་ས་རེད་བསམ་གི་ཡོད་རེད། ད་ཟས་ཁང་གི་ནང་ནས་དག་ད་རེས་དག་ཁ་ནང་གི་ཟ་མ་ལྟོ་གི་ཟ་མ་ཟ་ཆོག་པ་མ་ཟད་ཟས་ཁང་གི་ནང་ནས་ སེམས་གི་ཟ་མ་མང་པོ་དེ་ནས་དེ་གི་ཟ་ཆོག་གི་ཡོད་རེད། དེ་དེ་ཡིན་གཅིག་མིན་གཅིག་ང་ཚོ་བོད་གི་རིག་གནས་ལྟ་བུ་ཟིག་གི་དེ་སྒྲུབ་ན་སྒྲུབ་ཐུབ་གི་རེད། རེད། དེ་དངོས་གནས་དྲང་ནས་སྒྲུབ་ཐུབ་གི་རེད་མ་གཏོགས་ད་གཞན་པ་ཟིག་ལ་མི་ཚང་མ་མེད་པ་ཆགས་ཚར་རེད། དེ་གི་དེ་སྒྲུབ་དགོས་ན་དཀའ་མོ་རེད། ང་ཚོ་འདྲ་ལ་ཡིན་ན་ད་རུང་འདུག་བ། དེ་འདི་དེ་ནས་ཁྱེད་རྣམ་པ་འདི་ནས་དེ་གི་ཚང་མ་ལོ་ཉུང་ཏག་ཏག་དང་རིག་གནས་པ་ཏག་ཏག་ཡིན་དུས་ཡིན་གཅིག་མིན་གཅིག་དེ་གི་དེའི་ཐོག་ལ་བསམ་བློ་མང་པོ་བཏང་བ་རེད། དེའི་ཐོག་ལ་བསམ་བློ་མང་པོ་བཏང་ད་ང་ཚོ་ལ་མདུན་ལམ་དེ་ཧ་ཅང་གི་དེ་ནས་རིང་པོ་རེད། དེ་གི་མ་གཏོགས་ད་ཟ་མ་ཟིག་ལས་ནས་སོ་སོ་གི་སྒེར་ལ་དེ་ནས་དེ་གི་ཅིག་དེ་གི་ད་ཡོང་སྒོ་ཟིག་གཅིག་པོ་ལ་འདང་བརྒྱབ་ན་འགྲིག་གི་མི་འདུག་ཡོང་སྒོ་དེ་དགོས་བོ་རེད། འདི་ཚོང་ལས་ཟིག་རེད། ཡོང་སྒོ་དགོས་བོ་རེད། ད་ཡོང་སྒོ་ལེན་ལུགས་དེ་ལ་བསམ་བློ་བཏང་དགོས་འདུག་མ་གཏོགས་པ་ད་དེ་ན། དེ་ཡག་པོ་ཟིག་དེ་མ་ཡོང་ན་དེ་ནས་དེ་ཡང་མདུན་ལམ་མི་འདུག་ཟེར། ཡུན་རིང་པོ་ཟིག་འགྲོ་ཐུབ་གི་མ་རེད། རེད། ང་ཚོའི་རིག་གནས་འདི་ལ་དེ་ད་མ་འོངས་པ་ལ་ཡིན་ན་དེ་ལོ་100་དང་1000་གི་ནང་ལ་ཡང་འདི་ལས་བརྒལ་ཐུབ་མཁན་ཟིག་དེ་ད་འཛམ་བུ་གླིང་ལ་ཡོང་ཐུབ་གི་མ་རེད། རེད། གཞན་པ་ང་ཚོ་བོད་གི་ཟ་མ་གི་བྲོ་བ་ཟེར་གྱི་འདྲ་འདྲ། རྒྱུ་ཆ་ཟེར་གྱི་འདྲ། གཡོ་རྩལ་དང་འདི་ཚོ་ད་མགྱོགས་མྱུར་དུ་དེ་ད་དེ་ལས་བརྒལ། ལོ་བཅུ་ཕྲག་ཟིག་གི་ནང་ལ་དེ་ལས་བརྒལ་འགྲོ་གི་རེད། དེ་གཞན་པ་ཟིག་གི་ཡིན་ན་དཔེར་ན་གཞན་པ་ཟིག་ཡོང་ནས་ང་ཚོ་གི་ཟ་མ་ལས་ལུགས་དང་ང་ཚོ་གི་རྒྱུ་ཆ་ལ་བརྟེན་ནས་ད་ང་ཚོ་བོད་པ་གི་ལས་པ་ལས་ཀྱང་བཟང་ཟིག་ཁོ་ཚོ་གི་ལས་འགྲོ་གི་རེད། རེད། ད་ཡིན་ན་རིག་གནས་དེ་ཁོ་ཚོ་གི་རྩ་བ་ནས་དེ་བཟོ་ཐུབ་གི་མ་རེད། རེད། དེ་ཡིན་ན་རྣམ་པ་ཚོ་བོ་དེ་ཡིན་ནས་ཚང་མ་ལོ་ཆུང་ཚོ་གི་ཡིན་ན་དེའི་འདུ་ཤེས་དེ་གཅིག་ནས་ང་ཚོ་ཟ་མ་དེ་སེམས་ལ་དེ་ནས་འདི་ཟ་མ་དེ་ཁ་ནང་ལ་ཞིམ་པོ་ཡོང་བ་དང་དེའི་ཐོག་ལ་གཟུགས་པོ་ལ་དེ་ནས་ཕན་པ་ཡོད་ཀྱི་དང་དེའི་ཐོག་ལ་སེམས་ཁམས་ལ་ཕན་པ་ཡོད་པ། ད་དེ་ཚོ་དེ་ཚང་མ་བསམ་བློ་ཟིག་བཏང་ན་དེ་ནས་ད་གཟོད་དེ་ནས་ཟས་ཁང་དེ་ཟས་ཁང་གཅིག་པོ་ཟིག་མ་ཡིན་པར་དེ་ནས་དེ་ཧ་ཅང་གི་ཡག་པོ་ཟིག་རེད་འགྲོ་ས་རེད་ཟེར། དེ་ནས་དེ་སོ་སོ་གི་དེའི་ནང་ལ་ཟས་ཁང་དེ་འདྲ་ཟིག་གཉེར་ན་སོ་སོ་གི་མི་ཚེ་ཡང་དོན་དང་ལྡན་པ་ཟིག་རེད་འགྲོ་གི་རེད། དེ་རེད། དེ་ནས་དེ་གཅིག་དེ་དེ་རེད། དེ་ནས་དེ་གཉིས་དེ་དེ་གཡོ་སྐོར་གི་དེ་དུས་ཡུན་མི་རིང་བ་དེ་ད་རེས་གོང་ན་དེ་རྒན་ཚེ་པོ་ལགས་ཀྱིས་དེ་ནས་གསུངས་སོང་བ། ང་ཚོ་དེ་གཡོ་སྐོར་གི་དེ་ནས་དུས་ཡུན་མ་རིང་བ་དགོས་གི་རེད། ད་ཡིན་ན་ཡང་དེ་སྔོ་ཟོས་གི་ཚོད་མ། སྔོ་ཟོས་ཚོད་མ་གང་རེད། སྔོ་ཟོས་ཚོད་མ་ཟེར་ན་预制菜ཟེར། རྒྱ་གི་ཟེར་ན་预制菜། ད་ལོ་དྲ་ཐོག་ལ་ཧ་ལས་པ་གི་དེ་ནས་དེ་རྒྱག་རེས་འཛིང་རྩོད་དགོས་སོང་བ། དེ་རྒྱ་གི་དྲ་གྲགས་ཟིག་གི་ཟས་ཁང་ཞིག་གི་ད་དེ་ཁོ་ཚོ་ལ་དེ་ཀྲུང་གོ་རྒྱལ་ཁབ་ཞིག་ལ་ཟས་ཁང་2000་ཡ་ཅིག་ལྷག་ཟིན་འདུག་དེ་དེ་ཚང་གི་ཟ་མ་ཚང་མ་དེ་ནས་预制菜ཟེར་གྱི་དེ་སྔར་བཟོས་ཟ་མ་རེད་ཟེར་ནས་ཁོ་གཅིག་མར་བསྒྲགས་སོང་བ། དེ་ནས་ཁོ་རང་གི་དེ་ད་དེ་ལ་རྒྱག་རེས་དགོས་ནས་ཧ་ལས་པ་གི་ཆེན་པོ་བཟོས་སོང་བ། དེ་དེ་འདྲའི་བཟོ་ན་རྒྱ་གི་ཟ་མ་མགྱོགས་པོ་ཡོད་རེད། མགྱོགས་པོ་ཡོད་རྒྱུ་གི་རྒྱུ་མཚན་ཅི་རེད། འདི་གི་རེད། 预制菜ཟེར་གྱི་དེ་ད་དེ་ཅིག་ཡར་བཀྲུས་བཞག་ན་དེ་དེའི་ཐོག་ལ་ཅིག་བཏབ་བཞག་ན་དེ་བས་ཞིག་དགོས་གི་མ་རེད་བ། དེ་འདྲའི་ང་ཚོ་བཟོ་ཉན་གི་མི་འདུག་ཟེར་རེད། དེ་ཚང་མ་ལ་དེ་ནི་གནོད་པ་རེད་འགྲོ། ཡིན་ན་ཡང་དེ་གི་དེ་མ་གཏོགས་པའི་ཐོག་ནས་ད་དེ་མ་གཏོགས་པའི་ཐོག་ནས་ང་ཚོ་དུས་ཚོད་དེ་ཡིན་གཅིག་མིན་གཅིག་དེ་ནི་མགྱོགས་པོ་བཟོ་དགོས་འདུག་ཟེར། དེ་གི་དེ་ལ་དེ་ཡང་ཅིག་ལས་ལུགས་ཟིག་ཡོད། དཔེར་ན་ང་ཚོ་ད་དེ་གི་འདི་གར་སྟེགས་ཟིག་དེ་ཡིན་ནའང་དེ་གི་ད་预制菜རྒྱལ་པོ་དེ་ངོ་མ་མིན་ན་ཡང་དེ་གི་སྤྱིར་བཏང་དེ་གི་ལས་ལུགས་མང་པོ་འདུག་བ། དེ་འདྲའི་འདྲ་བོ་དཔེར་ན་ཉི་མ་གཅིག་གི་ནང་ལ་ཁོ་སྟབས་བདེ་པོ་འདྲ་བོ་བཟོ་བཞག་ང་ཚོ་ཚང་མ་ད་གཟོད་སྐམ་པོ་ཟིག་དེ་ཆུ་ནང་ལ་བླུགས་ནས་དེ་ནས་ཡར་བསྡུར་དགོས་ན་དེ་ཡུན་རིང་པོ་འགོར་འགྲོ་ཐོགས་འགྲོ་འདུག་བ། དེ་གི་ད་དེ་འཚོ་བཅུད་ད་དེ་ལུས་པོ་ལ་མ་གནོད་པ་གི་ཐོག་ནས་དེ་ལ་བསམ་བློ་བཏང་དགོས། དེ་ཡང་ང་ཚོ་ཚང་མ་གི་གྲོས་བསྡུར་བྱས་ནས་དཔེར་ན་ང་ཚོ་བོད་གི་ཟ་མ་ལས་དགོས་ན་ད་ཆི་འདྲ་ལས་དགོས་འདུག་དེ་ལུས་ཁམས་ལ་མ་གནོད་པ་གི་ཐོག་ནས་མགྱོགས་པོ་འདྲ་བཟོ་དགོས་ན་ཆི་འདྲ་འགྲོ་གི་འདུག་དེ་ནས་ཁྱེད་རྣམ་པ་སོ་སོ་ལ་ཉམས་མྱོང་ཡོད་ཀྱི་རེད། ཉམས་མྱོང་དེ་ད་རེས་ང་ཚོ་ཉི་མ་གསུམ་གི་ནང་ལ་ཚང་མ་གི་གསུང་རོགས་གྱིས་རེད་བ། ཉམས་མྱོང་དེ་ཚང་མ་གི་གསུང་། ཉམས་མྱོང་དེ་གསུང་ཚར་བའི་རྗེས་ནས་ང་ཚོས་ཉམས་མྱོང་དེ་ཚོ་ཕྱོགས་བསྒྲིགས་བྱས། དེ་ནས་ཡིག་ཐོག་ལ་ཕབ། དེ་ནས་དེའི་ནང་ནས་ཉམས་མྱོང་གི་ནང་ནས་ཚང་མ་ལ་ཕར་དེ་ནས་ཁྱབ་བརྡལ་བཏང་ན། རིན་ཐང་ཡོད་པ་དེ་ཚོ་ང་ཚོ་ཕར་ཁྱབ་བརྡལ་བཏང་། དེ་ནས་དེ་རིན་ཐང་ཆེན་པོ་ཆེན་པོ་མེད་ན་ད་རུང་ག་ལེ་ག་ལེ་བརྟག་དཔྱད་བྱེད་དགོས་ན་རྒྱབ་ལ་བཞག་ནས་ང་ཚོས་བརྟག་དཔྱད་བྱས་ནས་རྗེས་མ་ནང་ལ་ཡར་འཇོག་ཡ། དེ་འདྲ་བྱས་ན་དེ་ནས་ད་ང་ཚོ་བོད་ཟས་དེ་ཡར་རྒྱས་ཡག་པོ་ཟིག་དེ་ནས་ད་འགྲོ་བོ་རེད། རེད། རྣམ་པ་ཚོ་དེ་ལ་བསམ་བློ་དག་བཏང་རོགས་གྱིས་ཟེར། དེ་ནས་དེ་གཉིས་དེ་དེ་རེད། དེ་ནས་གསུམ་དེ་གོང་དེ་རེད། རིན་གོང་དེ་རེད། དེ་རིན་གོང་དེ་ད་ང་ཚོ་གཟབ་གཟབ་བྱེད་དགོས་འདུག་ང་ཚོ་བོད་ཟས་དེ་ཡང་བཟའ་བཏུང་དེ་ཚང་མ་ཧ་ཅང་གི་གོང་ཆེན་པོ་རེད། དེ་རེད། ད་གོང་ཆེན་པོ་ཡིན་གྱི་དེ་ཡང་རྒྱུ་ཆ་གི་ཐོག་ནས་དེ་གཅིག་དང་ཁག་ཡང་མི་འདུག་ད་རྒྱུ་ཆ་དེ་ཡང་ཚོད་ལ་རན་པ་ཡང་གོང་ཡང་དེ་ནས་དེ་གི་ད་དེ་དགོས་གི་རེད་མ་གཏོགས་པ། ད་ད་ལྟ་ང་ཚོ་ཚང་མ་གི་དེ་ནས་དེ་གི་མི་སྒེར་གི་མི་ཚང་མ་ལ་དེ་སྒོར་མོ་ཇེ་མེད་དང་ཇེ་མེད་རེད། ད་ང་ཚོ་མི་ཚང་མ་གི་དེ་སྒོར་ཁུག་གི་ནང་ལ་ད་སྒོར་མོ་ཇེ་ཉུང་འགྲོ་གི་ཡོད་རེད། རེད། དེ་རིགས་ཡིན་དུས་དེ་ནས་དེ་གི་ད་ང་ཚོ་དེ་གི་ཡང་དེ་གི་ཆེན་པོ་ཟིག་དེ་གོང་ཆེན་ཟིག་དེ་ནས་ཟ་འདུག་ན་ཡང་དེ་གི་ཡོང་རྒྱུ་མ་རེད། དེ་ན་དེ་གི་དེ་དགོས། སྤྱིར་བཏང་དུ་ཟེར་ན་སྤྱིར་བཏང་དེ་འདྲའི་དགོས་རེད་ཟེར། ཡིན་ན་དམིགས་བསལ་གི་དཔེར་ན་དེ་ནས་སྐར་མ་5་གི་དེ་ནས་དེ་གི་ད་རིམ་པ་ཅན་གི་མགྲོན་ཁང་ཟེར་ནི་འདྲ། ད་དེ་ཚོའི་སྐོར་ལ་ཡང་ཁོ་རང་ཁོ་རང་ལ་དེ་ནས་གོང་རྒྱབ་ལུགས་ཁ་ཁ་ཟིག་ཡོད་རེད། དེ་གི་དེ་ཕར་ཕུད། དེ་མ་ཡིན་པའི་སྤྱིར་བཏང་གི་ང་ཚོ་ནམ་རྒྱུན་གི་ཟ་མ་ཟ་ཡ་དེ་ལ་དེ་ནས་དེ་གི་ད་ང་ཚོ་མི་རིགས་འདི་བཟའ་བཏུང་གི་རིགས་གང་ཞིག་ཡིན་ཡང་ཁོ་རང་གི་མ་གནས། ཁོ་རང་གི་མ་གནས་དེ་རྒྱ་ཟེར་ན་成本འཇམ་པོ་དེ་གི་མ་གནས་དེ་ཁོ་རང་གི་མ་གོང་དེ་ཅི་འདྲ་ཟིག་ཡིན་མིན་དང་། དེ་ནས་དེའི་ཐོག་ལ་ཁེ་ག་འདྲ་ཟིག་ཡོད་མེད་དེ་རྩིས་བརྡ་ཡག་པོ་ཟིག་བརྒྱབ་ནས། དེའི་ཐོག་ནས་ང་ཚོ་དེ་གི་ད་རིན་གོང་དེ་ཚོད་ལ་རན་པ་ཟིག་བྱེད་ཀྱི་མ་གཏོགས་པ། བོད་ཟས་དེ་ཧ་ཅང་གི་གོང་ཆེ་འགྲོ་ཉན་གི་མི་འདུག་མ་གཏོགས་པ། ཧ་ཅང་གོང་ཆེ་སོང་ན་ཡང་ཕར་འགྲོ་ཐུབ་གི་མི་འདུག་རེད། དེ་དེ་འདྲ་ཟིག་རེད་ནི། དེ་གི་ད་དུས་ཚོད་ཀྱི་དབང་ངས་མང་པོ་བཤད་གི་མི་འདུག་ད་སྤྱིར་བཏང་དེ་འདྲ་ཟིག་མ་གཏོགས་པ་ང་རང་གི་བཤད་ན། ལག་ལེན་གི་ཐོག་ནས་ཉམས་མྱོང་དང་དེ་འདྲའི་མང་པོ་དེ་ནས་ད་བཤད་ཀྱི་མི་འདུག་ད་སྤྱིར་བཏང་གི་རིག་པའི་གཞུང་ལུགས་ཟིག་དེ་ནས་བཤད་པ་རེད། དེ་འདྲ་ཟིག་མ་གཏོགས་པ་དེ་ནས་དེ་གཞན་པ་ཅང་མེད། དེ་ནས་ང་ཚོ་ལོ་འདི་ད་སྔ་ང་ཚོ་ད་གི་ད་ལོ་གསུམ་ལ་དེ་ནས་ད་གི་འཚོགས་ཚར་སོང་བ། དེ་ནས་ད་གི་ད་ད་རེས་ཡིན་ན་ང་ཚོ་ཡང་ལོ་གསུམ་པ་དེ་ནས་དེའི་ཐོག་དེ་ལ་ཡང་ང་ཚོ་ལོ་རྟག་པར་དུ་ཚོགས་འདུ་རེ་འཚོགས་ནས་དེ་ནས་ཡང་ཚང་མ་ཅིག་བཤད་ནས་དེ་ནས་ཕར་གྲོལ་འགྲོ་རྒྱུ་འདྲ་ཟིག་མ་གཏོགས་པ་མཇུག་འབྲས་མེད་ན། དེ་དོན་དག་མི་འདུག་དེ་འདྲ་ཡིན་དུས་ད་རེས་ང་ཚོ་ཡིན་གཅིག་མིན་གཅིག་དེ་གི་ད་གང་གི་ཐོག་ལ་བགྲོ་གླེང་བྱེད་དགོས་འདུག་དེ་གི་བགྲོ་གླེང་བྱེད་དགོས་གནད་དོན་ག་རེ་འདུག་གནད་དོན་དེ་ཚོ་ཐག་གཅོད་ཅི་འདྲ་བྱེད་དགོས་འདུག་ར། དེའི་ཐོག་ལ་ང་ཚོ་ཚང་མ་གི་མཉམ་དུ་དེ་ནས་དེ་གི་བསམ་བློ་བཏང་ཡ་ད། དེ་ནས་དེ་རེད། དེ་ནས་ང་ཚོ་འདིའི་ནང་ལ་ཡང་ཟས་ཁང་ཆེན་པོ་ཡང་འདུག་ཟས་ཁང་ཆུང་ཆུང་ཡང་འདུག་དེ་ཡིན་ན་ཆེན་པོ་ཆུང་ཆུང་ལ་མ་ལྟོས་པར་ཚང་མ་འདྲ་མཉམ་གི་དེ་གི་ཐོག་ནས་ཚང་མ་གི་དེ་ནས་དེ་གི་ད་ཁ་བརྡ་བྱེད་རྒྱུ་ད་སྐད་ཆ་བཤད་རྒྱུ་རེད། དེ་འགྲིག་ད་དེ་ནས་ང་ཚོ་མ་འོངས་པ་ཡིན་ན་དེ་ནས་ངས་ལྟ་ན་དཔེར་ན་དེ་ནས་ང་ཚོ་གི་དེ་གི་ད་བཟའ་བཏུང་གི་དེ་ནས་དེ་གི་མཐུན་ཚོགས་ཟེར་གྱི་འདྲ། ད་དེ་འདྲའི་བཟའ་བཏུང་རིག་གནས་གི་མཐུན་ཚོགས་དེ་འདྲའི་འདུག་བ། དེ་གི་དེ་འདྲའི་འདྲ་བོ་ཟིག་དཔེར་ན་དེ་གི་ཨ་རི་འདྲ་འདི་འདྲའི་ཟིག་གི་ཡིན་ན་དེ་གི་དཔེར་ན་ཁྲིན་ཏུའུ་གི་ཐོག་ནས་ཁྲིན་ཏུའུ་གི་གྲོང་ཁྱེར་གི་ནང་ནས་བོད་ཟས་གི་དེ་འདྲའི་ཟིག་དེ་གི་ད་བཟའ་བཏུང་རིག་གནས་གི་དེ་གི་མཐུན་ཚོགས་ཟིག་དེ་གི་འདི་ཐོ་འགོད་བྱས་བཞག་ན། དེ་ནས་ང་ཚོ་ཚང་མ་དེའི་ནང་ལ་ཞུགས་ནས་དེ་འདྲ་བྱས་ན་རྗེས་མ་ཡང་དེ་གི་འདི་ཅིག་གཞན་པ་གི་དཔེར་ན་དེ་གི་ད་འབྲེལ་ཡོད་གི་དེ་ནས་གཞུང་ཕྱོགས་ནས་ཡིན་ན་དེ་གི་ཡང་ཅིག་དེ་གི་རྒྱབ་སྐྱོར་འདྲ་ད་ཡང་དེ་འདྲའི་གི་སྐོར་དེ་ལ་ཡང་སྟབས་བདེ་པོ་འགྲོ་གི་རེད། དེ་གི་དེ་འདྲའི་གི་དེ་གི་ཚོགས་པ་འདྲ་ཡོད་སོང་ན། འོ་དེ་འདྲ་ཡིན་དུས་དེའི་ཐོག་ལ་རེད། ཚང་མ་ལ་དེ་ནས་བསམ་བློ་བཏང་ནས་ད་ཚང་མ་གི་རང་ཁ་རོག་མ་འདུག་ནས་དེ་ནས་སྐད་ཆ་མང་ཙམ་ཟིག་དེ་ནས་བཤད་རོགས་བྱས། དེ་ནས་དགོང་མོ་འདྲ་ཡིན་ནའང་དེ་ནི་དེ་གི་ཡང་ད་ང་ཚོ་དགོང་མོ་མར་གྲོལ་ཚར་བའི་རྗེས་ནས་འཁྱར་མ་འགྲོ་ནས་རེད་བ། ཡང་ཟ་མ་ཟ་ཚར་བའི་རྗེས་ནས་ཡང་རྣམ་པ་ཚོ་ཡང་དེ་གི་ཕྱིར་ཚོགས་ནས་ཡང་ཚང་མ་སོ་སོ་སྒེར་གྱི་སྒོ་ནས་དེ་གི་བགྲོ་གླེང་དེ་ནས་དེ་གི་བྱས་ན་ངས་བལྟས་ན་ཡག་པོ་ཡོད་ས་རེད་བསམ་གི་འདུག་ད་དེ་ཡིན། ཐུགས་རྗེ་ཆེ།